འབྲས་བུ་སངས་རྒྱས་སའི་ཚོམས་སྤྱི་དོན་བདུན་པ། འབྲས་བུ་སངས་རྒྱས་ཀྱི་སའི་གནས་དུས་སྟོན་པར་བྱེད་ན། རྩ་བའི་ཚིག་15་མཆིས་པ་ལས་ཐོག་མར་རྡོ་རྗེའི་གསུང་། སངས་རྒྱས་ཀྱི་སར་བདེན་པ་གཉིས་སུ་མི་བྱ་བ་འདི་ཞུ། སངས་རྒྱས་ས་ན་བདེན་གཉིས་རྣམ་དབྱེར་མེད་ཡིན་གསུང་ཡ་དེ་ཡིན་པ་རེད་ད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་བདེན་པ་གཉིས་སུ་འདུ་སྟེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲའི་ཅིག་གསུངས་པ་ཡིན་ནའི་དེ་གའི་ཚུལ་དོན་འདྲ་པོ་བསྡུས་ཡོད་པ་ཡིན་ན་ད་བདེན་པ་གཉིས་ཀྱི་ནང་ལ་འདུ་གི་ཡོད་རེད་གསུང་གི་ཡིན་པ་འདྲ། སློབ་དཔོན་ཡེ་ཤེས་སྙིང་པོ་དེ་ཉིད་ལས། སངས་རྒྱས་རྣམས་ཀྱི་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཞེས་པ་དང་ཟེར་ད། སངས་རྒྱས་ཀྱིས་ཆོས་ག་འདྲས་ཞིག་བསྟན་པ་ཡིན་ནའི་དེ་བདེན་པ་གཉིས་རེད་བསྟན་པ་རེད་ཟེར། དེ་ནི་འཇིག་རྟེན་ཀུན་རྫོབ་ཀྱི་བདེན་པ་དང་། དམ་པའི་དོན་གྱི་བདེན་པ་གཉིས་རེད་གསུངས་པ་ཡིན་པ་དང་། རྒྱུད་བླ་མ་ལས། རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་ནས་ཀུན་རྫོབ་སྐུ་གཉིས་ཏེ་ཞེས་གསུངས་པས། དེ་ལ་རྔོག་ལོ་ཙཱ་བས་བདེན་པ་གཉིས་ཀྱི་བཤད་པ་མཛད་དེ་ཟེར། ད་བདེན་པ་གཉིས་ཀྱི་བཤད་པ། རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས་ཏེ་གསུང་ཡ་དེ། དེ་ནི་རྔོག་ལོ་ཙཱ་བས་བདེན་པ་གཉིས་དེ་ནི་སྐུ་གཉིས་ལ་བཀྲལ་ནས་གསུང་གི་ཡོད་རེད་གསུང་གི་ཡོད་པ་འདྲ། ཆོས་ཀྱི་སྐུ་དོན་དམ། གཟུགས་སྐུ་ཀུན་རྫོབ། ཇི་ལྟ་བ་མཁྱེན་པ་དོན་དམ། ཇི་སྙེད་མཁྱེན་པ་ཀུན་རྫོབ། བྲལ་བའི་ཡོན་ཏན་32་དོན་དམ། རྣམ་སྨིན་གྱི་ཡོན་ཏན་32་པོ་ཀུན་རྫོབ། རྟོག་མེད་དུ་ཕྲིན་ལས་འབྱུང་བ་དོན་དམ། འདི་དང་འདི་དང་བྱ་དགོས་སྙམ་པ་ཀུན་རྫོབ། དེ་བཞིན་དུ་རྡོ་རྗེ་གནས་བདུན་རེ་རེ་ལ། དོན་དམ་དང་ཀུན་རྫོབ་གཉིས་གཉིས་སུ་ཕྱེ་བ་ཡིན་ཟེར། ད་དེ་འདྲའི་སྤྱིར་བཏང་གི་ད་གཞི་དང་ལམ་དང་འབྲས་བུ་ཐམས་ཅད་ལ་ཡང་དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་ཡོད་རེད་ཟེར། དེ་ཡིན་དུས་དེ་ནི་འབྲས་བུའི་གནས་སྐབས་ལ་ཡང་བདེན་པ་གཉིས། ཨ་ནི་གཞི་ཡི་གནས་སྐབས་ལ་བདེན་པ་གཉིས། ལམ་གྱི་གནས་སྐབས་ལ་བདེན་པ་གཉིས། ད་དེ་འདྲའི་བདེན་པ་གཉིས་གཉིས་བྱས་ནས་ཡོང་གི་ཡོད་རེད་གསུང་གི་ཡོད་ས་རེད། ཆོས་སྐུ་ལ་དབྱིངས་དང་ཡེ་ཤེས་གཉིས་ལས་དབྱིངས་དེ་ཉིད་བློས་རྟོགས་པ་ཡིན་པའི་ཕྱིར། རྟོགས་བྱ་ཆོས་སྐུ་དེ་ལ་རྟོགས་བྱེད་ཀྱི་བློ་འདྲེས་ནས་ཡོད་པས། ཆོས་སྐུ་ལ་ཡང་ཀུན་རྫོབ་ཀྱི་ཆ་ཤས་ཅུང་ཟད་ཅིག་ཡོད་པས། ཆོས་སྐུ་ཀུན་རྫོབ་ཅེས་ཟེར་ཟེར། ད་ཆོས་སྐུ་དེ་ལ་ཡང་དེ་ནི་ནང་གསེས་དེ་ནི་བློ་དང་ཡེ་ཤེས་གཉིས་ཀྱི་ཆར་གཏོགས་པ་གཉིས་ཡོད་རེད། དེ་ཡིན་དུས་དེ་ནི་ཀུན་རྫོབ་ཀྱི་ཆ་ཤས་དེ་ལ་དེ་ནི་ཆ་ཤས་ཅིག་ཡོད་རེད། དེ་ཡིན་དུས་ཆོས་སྐུ་ཀུན་རྫོབ་ཟེར་གྱི་ཡོད་རེད་ཟེར། འགའ་ཞིག་ན་རེ་ཟེར། ད་འདི་ཚོ་གཞན་གྱི་གསུང་ཚུལ་རེད་བ། གཞན་གྱི་གསུང་ཚུལ། འགའ་ཞིག་ན་རེ། གཟུགས་སྐུ་ཉིད་ནི་བསོད་ནམས་ཀྱི་ཚོགས་ལས་བྱུང་བས། ད་གཟུགས་སྐུ་ཉིད་དེ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་བྱུང་བ་རེད་ཟེར། དེ་ཡིན་དུས་སྐྱེ་འགག་དང་བཅས་པའི་ཕྱིར་ཀུན་རྫོབ་ཡིན་ལ་ཟེར། ད་སངས་རྒྱས་ཀྱི་ས་ན་ཀུན་རྫོབ་ཡོད་རེད། སངས་རྒྱས་ཀྱི་དཔེར་ན་གཟུགས་སྐུ་དེ་ཚོ་ཀུན་རྫོབ་ཀྱི་ཆར་གཏོགས་པ་རེད་ཟེར། དེ་འདྲས་ཀྱི་བཞེད་ཚུལ་འཛིན་མཁན་གཅིག་ཡོད་པ་འདྲ། ཆོས་ཀྱི་སྐུ་ནི་ཡེ་ཤེས་ཀྱི་ཚོགས་ལས་བྱུང་བས་སྐྱེ་འགག་མེད་པ། འདུས་མ་བྱས་ཡིན་པའི་ཕྱིར་ན་དོན་དམ་པ་ཡིན་པས་ཟེར། ད་ཆོས་སྐུ་དེ་དོན་དམ་པ་རེད། གཟུགས་སྐུ་དེ་དེ་ནི་ཀུན་རྫོབ་རེད་ཟེར་བྱས་ནས། སངས་རྒྱས་ཀྱི་སར་བདེན་པ་གཉིས་སུ་ཡོད་ཟེར། འགའ་ཞིག་ན་རེ། རྡོ་རྗེ་གཅོད་པ་ལས། ད་ཡང་ཁ་ཅིག་གིས་གསུང་ཡག་ལ། རྡོ་རྗེ་གཅོད་པ་ལས། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། ལོག་པའི་ལམ་ན་ཞུགས་པ་དེ། སྐྱེས་བུ་དེ་དག་ང་མི་མཐོང་། འདྲེན་པ་རྣམས་ནི་ཆོས་ཀྱི་སྐུ། ཆོས་སྐུ་མཐོང་བྱ་མ་ཡིན་ནོ་ཞེས་པ་དང་། མྱ་ངན་འདས་པ་གདན་གཅིག་པུ་ཞེས་པས། གཟུགས་ཀྱི་སྐུ་ཡང་མེད་དེ། དོན་དམ་པ་ཆོས་སྐུ་འབའ་ཞིག་ཡིན་ཟེར། ད་བྱས་ཙང་རྡོ་རྗེ་གཅོད་པའི་ལུང་ནང་ལ་དེ་ནི། གང་ཟག་གང་དག་གིས་དེ་ནི་ང་ལ་གཟུགས་སུ་མཐོང་བ་དང་ང་ལ་སྒྲར་རྟོགས་པ་དེ་འདྲས་བྱུང་བ་ཡིན་ན་དེས་སངས་རྒྱས་མ་མཐོང་བ་རེད་ཟེར། དེ་ནི་སངས་རྒྱས་མཐོང་ཟེར་མཁན་དེ་སངས་རྒྱས་མཐོང་བ་ཡིན་ན་ཆོས་སྐུ་མཐོང་དགོས་ཀྱི་རེད་ཟེར། དེ་ཡིན་དུས་དེ་འདྲས་ཀྱི་རྡོ་རྗེ་གཅོད་པའི་ལུང་དེ་གཞི་བཟུང་ནས། དེ་ནི་ད་སངས་རྒྱས་ཡིན་ན་ཆོས་སྐུ་ཡིན་དགོས་རེད་མ་གཏོགས་གཟུགས་སྐུ་ཡོང་སྲིད་ཀྱི་མ་རེད་ཟེར་ནས། ཨ་ནི་དེ་འདྲས་ཀྱི་ད་གཞི་བཟུང་འཛིན་མཁན་ཁ་ཅིག་ཡོད་རེད་གསུངས་པ་རེད། འདིར་ཞལ་སྔ་ནས། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་ག་རེ་ཡོད་རེད་ཟེར་ན། འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས་ཡིན་ལ་ཟེར། ད་འདི་ཁ་སང་འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ་གསུང་ཡ་འདི་ཁ་སང་ང་རང་ཚོ་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་སྐབས་ནས་ད་མང་པོ་གསུངས་ཚར་རེད་བ། དེ་ཡིན་དུས་དེ་ཡིན་པ་འདྲ། འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས་ཡིན་ལ། སེམས་དེ་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། གང་གི་ཡང་ད་རྟག་ཆད་ཀྱི་མཐའ་གང་ཡང་མ་ལྷུང་བ། ཡེ་གདོད་མ་ནས་གནས་པ་དེ་མངོན་དུ་བྱས་པའི་ཕྱིར་ན་སངས་རྒྱས་ཞེས་བྱ་སྟེ། ད་རང་གི་སེམས་ཀྱི་གནས་ལུགས་ཇི་བཞིན་དུ་མངོན་དུ་གྱུར་བསྡད་པ་དེ་ལ་དེ་ནི་སངས་རྒྱས་ཟེར་བྱས་ནས་བཏགས་པ་རེད་བ་གསུང་གི་ཡོད་རེད། དེ་ཡིན་པ་འདྲ། དེ་ལྟར་ཐུགས་སུ་ཆུད་པའི་སངས་རྒྱས་བཅོམ་ལྡན་འདས་རྣམས། གཉིས་སུ་མེད་པའི་དོན་རྟོགས་པས། ད་དཔེར་ན་ཐམས་ཅད་གཉིས་མེད་ཀྱི་དོན་རྟོགས་པ་ཡིན་དུས། ཨ་ནི་ཡུལ་དང་ཡུལ་ཅན་གཉིས་སུ་མེད་པ་དེ་ནི་གཟུང་འཛིན་གཉིས་མེད་ཀྱི་དོན་རྟོགས་པས། གདོད་མ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ཨ་ནི་ཆོས་སྐུ་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་ལ་མཉམ་པ་ཡིན་དུས་ཙང་ནི་ཆོས་ཐམས་ཅད་མཉམ་ཉིད། ཆོས་ཐམས་ཅད་ཀྱི་ངོ་བོ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་བྱང་ཆུབ་བརྙེས་པས་ཟེར། ད་འོ་ད་སངས་རྒྱས་དེ་ད་དངོས་གནས་ཅིག་ཆོས་ཐམས་ཅད་ཀྱི་ངོ་བོ་གི་མཐར་ཐུག་པ་དེ་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུངས་པ་ཡིན་པ་འདྲ། བརྙེས་པས། འབྲས་བུ་མཉམ་པ་ཉིད་ལ་བདེན་པ་གཉིས་སུ་མེད། ད་མཉམ་པ་ཉིད་ལ་གཉིས་ཀྱི་ཐ་སྙད་ཡོང་གི་མ་རེད་བ། མཉམ་པ་ཉིད་མེད། དེ་ག་རེ་གཉིས་མེད་པ་རེད་ཟེར་ན། འཁོར་འདས་གཉིས་སུ་མེད། དབྱིངས་དང་ཡེ་ཤེས་གཉིས་སུ་མེད། ཆོས་དང་ཆོས་ཅན་གཉིས་སུ་མེད། ཐབས་དང་ཤེས་རབ་གཉིས་སུ་མེད། ཡུལ་དང་ཡུལ་ཅན་གཉིས་སུ་མེད། གཉིས་སུ་བསྡུས་པའི་ཆོས་ཐམས་ཅད་ཡང་དག་པའི་ཕྱིར་ཟེར། ད་ཡིན་དུས་ཙ་ནས་ད་མཉམ་པ་ཉིད་ཀྱི་ངོ་བོ་དེ་ལ་དེ་ནི་ཅིག་བཟང་པོའི་ཅིག་ད་ངན་པའི་འཁོར་བ་ཟེར་མཁན་དང་བཟང་པོའི་མྱང་འདས་ཟེར་མཁན་ད་དེ་འདྲའི་གི་ཅིག་བཟང་ངན་གྱི་དབྱེ་བ་མེད་པ་ཡིན་དུས་ཙ་ནས་འཁོར་འདས་གཉིས་ཡོད་མ་རེད་ཟེར། དེ་ནི་ཅིག་ཡུལ་ཆོས་ཀྱི་དབྱིངས་ཟེར་མཁན་ཅིག་དང་དེ་རྟོགས་མཁན་གྱི་ཡུལ་ཅན་གྱི་ཡེ་ཤེས་གཉིས་དེ་ཡང་ཐ་དད་དུ་འཛིན་པ་དེ་སངས་རྒྱས་ཀྱི་ས་ན་ཡོད་མ་རེད་གསུང་གི་ཡོད་ས་རེད། དེ་ནི་ཆོས་དང་ཆོས་ཅན་གཉིས་སུ་མེད་ཟེར་ནས། དེ་ནི་ཆོས་དང་དེ་ནི་དེ་ཆོས་ག་རེ་ཡིན་ནའི་དེ་ད་དངོས་པོ་ག་འདྲ་ཅིག་ཡིན་ནའི་དེའི་ད་མཚན་ཉིད་ལྟ་བུ་དེ་ཆོས་ཅན་དེ་གཉིས་སུ་མེད་པ་རེད། དེ་ནི་ད་ག་ནང་བཞིན་གྱི་ཐབས་དང་ཤེས་རབ། དཔེར་ན་སྟོང་པ་དང་སྙིང་རྗེ་ཟུང་དུ་འཇུག་པ་ཡིན་དུས་ཐབས་དང་ཤེས་རབ་དེ་ཟུང་དུ་འཇུག་པ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཡུལ་དང་ཡུལ་ཅན་གཉིས་སུ་མེད་པ་ད་དེ་འདྲའི་གཅིག་གི་ད་ཐམས་ཅད་གཉིས་མེད་ཀྱི་ཐོག་ལ་གནས་པ་རེད་གསུངས་པ་འདྲ། མཚན་བརྗོད་ལས། གཉིས་མེད་གཉིས་སུ་མེད་པར་སྟོང་། ཡང་དག་མཐའ་ལས་རྣམ་པར་གནས། ད་འཇམ་དཔལ་མཚན་བརྗོད་ནང་ལས་དེ་ནི་གཉིས་མེད་གཉིས་སུ་མེད་པར་སྟོང་། ཡང་དག་པ་མཐའ་ཐམས་ཅད་ལས་ཨ་ནི་མཐའ་ལ་རྣམ་པར་གནས། ཡང་དག་པའི་མཐའ་ལ་རྣམ་པར་གནས་པ་རེད་གསུངས་དུས་ཙ་ནས་ད་དེའི་ཙ་ན་དེ་གཉིས་མེད་ཀྱི་ཐོག་ལ་གནས་པ་རེད་གསུངས་པ་རེད་གསུངས་པ་ཡིན་པ་འདྲ། ཞེས་པ་དང་། ད་འདི་འཇིག་རྟེན་མགོན་པོས་གསུངས་རེད་བ། སེམས་ཉིད་ངོ་བོ་ཉིད་ཀྱི་སྐུ། ལྷུན་གྱིས་གྲུབ་ཅིང་འདུས་མ་བྱས། ཞེས་པ་དང་། འཇིག་རྟེན་མགོན་པོ་ངས་ནི་ཐམས་ཅད་སེམས་སུ་གོ། བྱེད་པ་ཐམས་ཅད་ཀུན་རྫོབ་ལ། བྱེད་མེད་རྟོགས་ན་དོན་དམ་བདེན། གཉིས་སུ་མེད་ན་རྫོགས་སངས་རྒྱས། ད་འཇིག་རྟེན་མགོན་པོ་ཁོང་གིས་ནི་ད་ཐམས་ཅད་སེམས་ཀྱི་ད་རང་སྣང་ཡིན་པ། ཨ་ནི་འཁོར་འདས་ཐམས་ཅད་རང་གི་སེམས་སྣང་ཡིན་པ་དེ་འདྲས་ཅིག་གོ་གི་འདུག། བྱེད་པ་ཐམས་ཅད་ཀུན་རྫོབ་ལ། བྱེད་མེད་རྟོགས་ན་དོན་དམ་བདེན། ད་ང་རང་ཚོ་ག་རེ་ཡིན་ནའི་བྱ་བ་བྱེད་པ་དེ་ཐམས་ཅད་ད་ཀུན་རྫོབ་ལ། ཀུན་རྫོབ་ཅིག་གི་རྣམ་པ་འདྲ་པོ་ཅིག་རེད། ཨ་ནི་དེ་བྱེད་མེད་པ་ཅིག་རྟོགས་པ་ཡིན་ན། ཨ་ནི་བྱེད་པ་ཁོ་རང་བྱེད་ཡ་མེད་པ་ཅིག་རྟོགས་པ་ཡིན་ན་དེ་དོན་དམ་པ་རེད། དེ་ཡིན་དུས་ད་དེ་འདྲའི་གི་ཐོག་ནས་ཀུན་རྫོབ་དང་དོན་དམ་དེ་གཉིས་སུ་མེད་པ་ཅིག་རྟོགས་ཐུབ་པའི་ཚེ་ན་དེ་ནི་རྫོགས་པའི་སངས་རྒྱས་རེད་གསུངས་པ་ཡིན་པ་འདྲ། ཞེས་པ་དང་། དེ་ཉིད་ལས། གཉིས་མེད་གཉིས་མེད་ཅེས་བྱ་བ། གཉིས་ཀ་མེད་པར་མ་གོ་བས། གཉིས་མེད་མིང་དུ་བཏགས་པ་ཡང་། བྱེད་མཁན་བློ་དང་གསུམ་དུ་འགྲོ། ཞེས་བཤད་པ་དང་། ད་གཉིས་མེད་གཉིས་མེད་ཟེར་མཁན་འདི་ད་ཅིག་དེ་འདྲ་ཅིག་གཉིས་མེད་ཟེར་མཁན་ཅིག་འཛིན་པ་ཅིག་གིས་བཅངས་པ་ཡིན་ན་དེ་ཡང་གཉིས་མེད་ལ་འགྲོ་གི་མ་རེད་གསུངས་ཡོད་འདྲ། དེ་ཡིན་དུས་དཔེར་ན་གཉིས་མེད་གཉིས་མེད་ཅེས་བྱ་བ་ཟེར་བྱས། ད་གཉིས་ཀ་མེད་པར་མ་གོ་བ། གཉིས་མེད་མིང་དུ་བཏགས་པ་ཡང་། ད་གཉིས་ཀ་མེད་པར་མ་གོ་བ། གཉིས་ཀ་ད་འདི་ག་རེ་ཟེར་བ་རེད། གཉིས་མེད་ཟེར་མཁན་འདི་དེ་ནི་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་ཡིན་པ་མ་རྟོགས་པ་རེད་བ། དེ་ནི་གཅིག་དཔེར་ན་སྐུད་པ་དཀར་ནག་འདྲེས་བཞག་པ་ལྟ་བུ། ད་དང་པོ་ནས་ཐ་དད་ཡིན་པ་གཉིས་ད་ཕར་གཅིག་ཏུ་འདྲེས་པ་དེ་འདྲའི་གཅིག་གི་དོན་དག་ཅིག་གོ་བ་ཡིན་ན། ཨ་ནི་དེ་འདྲའི་ཡིན་བསམ་མཁན་གྱི་འཛིན་པ་དེ་དང་བཅས་ནས་དེ་ནི་གསུམ་དུ་འགྲོ་གི་རེད། དེ་ཡིན་དུས་བྱེད་མཁན་བློ་དང་གསུམ་དུ་འགྲོའོ་ཞེས་པ་དང་། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། ཀུན་རྫོབ་མཐའ་ནི་དོན་དམ་དང་། རྟོག་པ་གཉིས་དང་ཡང་དག་བྲལ། གང་དུ་ཡང་དག་འདྲེས་གྱུར་པ། དེ་ནི་ཟུང་དུ་འཇུག་པར་བཤད། ཅེས་པ་དང་། ད་ནི་ད་ལྟའི་གོང་གི་འཇིག་རྟེན་མགོན་པོ་གསུང་དེ་གཅིག་པ་འདྲ་པོ་རེད་འདུག་བ། བཤད་རྒྱུད་ཀྱི་ལུང་དེ། སློབ་དཔོན་འཕགས་པས་འཁོར་བ་དང་ནི་མྱ་ངན་འདས། གཉིས་སུ་ཡོད་པ་མ་ཡིན་ཏེ། འཁོར་བའི་རང་བཞིན་ཤེས་པ་ལས། མྱ་ངན་འདས་ཞེས་བརྗོད་པ་ཡིན་ཟེར་བ། ད་འདི་ཡིན་དུས་དཔེར་ན་འཁོར་བ་དང་མྱང་འདས་གཉིས་གཉིས་མེད་ཟེར་ཡ་དེ། འཁོར་བ་དང་མྱང་འདས་གཉིས་གཅིག་སྤྲེལ་སྤྲེལ་བཏང་བཞག་པའི་བཟོ་འདྲ་དེ་འདྲའི་གཅིག་གི་དོན་དག་གིས་གསུང་གི་ཡོད་མ་རེད། བྱས་ཙང་འཁོར་བ་ཁོ་རང་རང་བཞིན་མེད་པ་ཤེས་ཡོང་དུས་ཙ་ནས་དེ་ནི་འཁོར་བ་དེ་ལས་ལོགས་སུ་གྱུར་པའི་མྱང་འདས་ཅེས་མེད་པ་ཡིན་པ་རེད། དེ་ཡིན་དུས་དེ་ལ་ཡང་དེ་ནི་མྱ་ངན་ལས་འདས་པ་ཟེར་ནས་ད་དེ་གསུང་གི་ཡོད་རེད་གསུངས་པ་རེད། ཅེས་པ་དང་། རྗེ་ཕག་མོ་གྲུ་པས། ཨེ་མ་ཧོ། སེམས་ཀྱི་རྒྱལ་པོ་དེ། རྟོགས་པར་གྱུར་ན་མྱ་ངན་འདས། མ་རྟོགས་འཁོར་བའི་རྒྱ་མཚོ་དེ། རྟོགས་དང་མ་རྟོགས་མ་ལགས་པ། འབྲས་བུ་ཐོབ་དང་མ་ཐོབ་མེད་ཟེར། འོ་ད་དེ་ཕག་གྲུ་དགོངས་པ་དེ་ལས་ད་སེམས་ཀྱི་སེམས་འདི་ད་སེམས་ཉིད་ཐམས་ཅད་ཀུན་གྱི་ས་བོན་ཏེ། གང་དག་སྲིད་ན་མྱ་ངན་འདས་གྲོལ་བར་གསུངས། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། དེ་ཡིན་དུས་ད་ཐམས་ཅད་ཀྱི་འཁོར་འདས་ཐམས་ཅད་ཀྱི་ཅིག་འཕྲོ་གཞི་འདྲ་པོ་དེ་ད་འཕྲོ་ཡག་གི་གཞི་འདྲ་པོ་བྱས་པ་ཡིན་དུས་ད་སེམས་ཀྱི་རྒྱལ་པོ་དེ་ཅིག་རེད་གསུང་གི་ཡོད་ཟེར་ན། སེམས་ཀྱི་རྒྱལ་པོ་དེ་རྟོགས་པར་གྱུར་ན་མྱ་ངན་འདས་ཟེར། དེ་ནི་སེམས་ཁོ་རང་གི་རང་བཞིན་དེ་རྟོགས་པའི་ཚེ་ན་དེ་ནི་མྱ་ངན་ལས་འདས་པ་རེད། དེ་ནི་སེམས་ཀྱི་རང་བཞིན་དེ་མ་རྟོགས་པའི་ཚེ་ན་དེ་ནི་འཁོར་བའི་སྣང་ཚུལ་ཅིག་སྣང་གི་ཡོད་རེད་ཟེར། འཁོར་བའི་རྒྱ་མཚོ་དེ། དེ་སེམས་དེ་རྟོགས་དང་མ་རྟོགས་ཅིག་རེད་མ་གཏོགས་ཅིག་གིས་དེ་ནི་དཔེར་ན་ཁོ་རང་ལ་ཡང་ཅིག་ད་ལོགས་སུ་ ཨ་ནི་འབྲས་བུ་ཐོབ་ཡག་ཡོད་པ་གཅིག་དང་འབྲས་བུ་ཐོབ་ཡག་མེད་པ་དེ་འདྲའི་གི་ད་ཐ་སྙད་ཀྱི་མ་རེད་གསུངས་ཡོད་ས་རེད། འབྲས་བུ་ཐོབ་དང་མ་ཐོབ་མེད་ཅེས་དང་། རྗེ་འབྲི་གུང་གླིང་པས་ད་ཟ་མ་ཏོག་བཀོད་པ་ལས། དེ་ནི་སྤྱོད་ཡུལ་སྣ་ཚོགས་མཐའ་ཡས་སྤྱོད། སྤྱོད་པའི་ཡུལ་མཐའ་དཔྱོད་པར་མཛད་པ་མེད། ཡུལ་དང་ཡུལ་ཅན་དབྱེར་མེད་རྣམ་པར་གྲུབ། ཡང་དག་མཐའ་དེ་མཉམ་ལ། ད་འདི་སྤྱན་སྔ་འབྲི་གུང་གླིང་པས་དེ་ནི་འཇིག་རྟེན་གསུམ་མགོན་ལ་ཡང་བསྟོད་པ་མཛད་པ་ཅིག་རེད་འདུག་བ། བསྟོད་པ་ཟ་ངེ་ཟ་མ་ཏོག་རྣམ་ཐར་ཟ་མ་ཏོག་བཀོད་པ་ཟེར་མཁན་འདི་ནང་ནས་གསུངས་པ་རེད། ཨ་ནི་ད་དེ་ལྟ་བུའི་དཔེར་ན་ད་འཇིག་རྟེན་མགོན་པོ་ཁོང་གི་སྐུ་གསུང་ཐུགས་ཀྱི་དེ་སྤྱོད་པ་དེ་སྤྱོད་ཡུལ་སྣ་ཚོགས་ལ་ཡང་སྤྱོད་ཀྱི་ཡོད་རེད། ཡིན་ནའི་སྤྱོད་པའི་ཡུལ་ཡུལ་དུ་གྱུར་པ་དེ་ཡང་དེ་ནི་མཛད་པ་དང་མཐའ་མེད་པ་ཅིག་རེད། དེ་འདྲ་ཅིག་ཡིན་དུས་སྤྱོད་པ་མཛད་མཁན་དང་སྤྱོད་པ་མཛད་སའི་ཡུལ་གྱི་དེ་ནི་ཡུལ་དང་ཡུལ་ཅན་དེ་ཐམས་ཅད་དབྱེར་མེད་པ་རྣམ་པར་གྲོལ་བ་རེད། དེ་ལྟ་བུ་ཡུལ་དང་ཡུལ་ཅན་དབྱེར་མེད་གཉིས་མེད་དུ་འདྲེས་པ་དེ་ཨ་ནི་ཡང་དག་པའི་མཐའ་དེ་མཉམ་པ་ཉིད་ཀྱི་སྤྱོད་པ་རེད་ཟེར་ནས་དེ་འདྲ་ཅིག་ད་བསྟོད་པ་མཛད་པ་རེད་གསུངས་པ་འདྲ། ཞེས་པ་དང་། ཤེར་ཕྱིན་ཀུན་གཞི་གི་མདོ་དང་དབུ་མ་རྩ་ཤེ་ལས། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཞེས་པ་དང་ཟེར། ད་རྒྱུ་རྐྱེན་རྟེན་འབྲེལ་གང་གིས་སྐྱེས་པའི་རྟེན་ཅིང་འབྲེལ་འབྱུང་གི་རྟེན་འབྲེལ་ཡིན་པ་ཡིན་ན། ཨ་ནི་དོན་དུ་ཁོ་རང་གི་རང་བཞིན་འདི་ཨ་ནི་སྐྱེ་བ་ཡང་མེད་ལ་འགག་པ་ཡང་མེད་པ་རེད་བ། སྐྱེ་འགག་ཐམས་ཅད་དང་བྲལ་བ་ཡིན་གསུངས་པ་རེད་བ། ཞེས་དང་། སྟོང་ཉིད་70་པ་ལས། རྟེན་ཅིང་འབྲེལ་འབྱུང་མ་གཏོགས་པའི། ཆོས་འགའ་ཡོད་པ་མ་ཡིན་ཏེ། ཞེས་དང་། མ་དྲོས་པས་ཞུས་པའི་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། སྟོང་ཉིད་གང་ཞིག་དེ་ནི་བག་ཡོད་པའོ་ཟེར། ད་འདི་ཁ་སང་གོང་དུ་ལུང་འདི་ནང་དུ་གསུངས་ཚར་སོང་། ད་གཅིག་པ་རེད། ཞེས་དང་། མ་སྐྱེས་སྐྱེ་མེད་ནང་པ་བཞིན། སྐྱེས་པ་སྐྱེ་མེད་ནང་པ་བཞིན། ཆོས་ཀུན་སྐྱེ་མེད་ནང་པ་བཞིན། ད་འདི་འཇིག་རྟེན་མགོན་པོ་གསུང་ཡིན་པ་ཡོད། མ་སྐྱེས་པའི་ཆོས་ཐམས་ཅད་ཀྱང་སྐྱེ་བ་མེད་པ་ནང་པའི་རང་བཞིན་རེད། རྒྱུ་རྐྱེན་རྟེན་འབྲེལ་ལ་སྐྱེས་པའི་ཆོས་དེ་ཐམས་ཅད་ཀྱང་སྐྱེ་བ་མེད་པ་ནང་པའི་རང་བཞིན་རེད། དེ་ཡིན་དུས་ད་སྐྱེས་རྣམ་པ་སྐྱེས་དང་མ་སྐྱེས་གང་ཡིན་ནའི་ཆོས་ཐམས་ཅད་སྐྱེ་བ་མེད་པ་ནང་པའི་རང་བཞིན་ཡིན་པ་དེ་གཅིག་རེད་གསུང་གི་ཡོད་པ་འདྲ། ཅེས་པ་དང་ཡུམ་རྒྱས་པ་ལས། རབ་འབྱོར་གྱིས་གཟུགས་དང་གཟུགས་ཀྱི་དེ་བཞིན་ཉིད་གཉིས་སུ་མེད་པའི་ཚུལ་གསུངས་པ་དང་ཟེར། བྱས་ཙང་དེ་ནི་རབ་འབྱོར་གྱིས་གཟུགས་ཀྱི་དེ་བཞིན་ཉིད། གཟུགས་དང་གཟུགས་ཀྱི་དེ་བཞིན་ཉིད་གཉིས་སུ་མེད་པའི་ཚུལ་གསུངས་པ་དང་། འཇམ་དཔལ་རྣམ་པར་རོལ་པ་ལས། གཟུགས་ཉིད་བྱང་ཆུབ་སྟེ། བྱང་ཆུབ་ཉིད་གཟུགས་སོ། གཟུགས་ཁོ་རང་ཡང་བྱང་ཆུབ་རེད། བྱང་ཆུབ་གཟུགས་རེད་ཞེས་དང་། ད་ང་རང་ཚོ་ནམ་རྒྱུན་ཤེར་སྙིང་གི་ནང་ནས་གསུངས་པ་ནང་བཞིན་རེད་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར། ད་གཟུགས་སྟོང་པའོ་ཟེར་དུས་ཙ་ནས་དེ་ནི་ཁོ་རང་གཟུགས་ཀྱི་རང་བཞིན་དེ་སྟོང་པ་རེད། དེ་ནི་ད་གཟུགས་སྣང་ཡོང་པ་འདི་རང་སྟོང་པ་ཉིད་དེ་རང་གཟུགས་སུ་སྣང་བ་ཅིག་རེད། དེ་ཡིན་དུས་གཟུགས་ཟེར་མཁན་གཅིག་ལོགས་སུ་གྲུབ་པ་གཅིག་དང་སྟོང་པ་ཟེར་མཁན་ལོགས་སུ་ཐ་དད་དུ་གྲུབ་པ་ཡོད་མ་རེད། དེ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་གཉིས་གཉིས་མེད་གཅིག་ཏུ་རྟོགས་པ་དེ་ལ་ད་གཉིས་སུ་མེད་པ་གསུང་གི་ཡོད་པ་ཡིན་པ་རེད། ཞེས་པ་ལ་སོགས་པ་དཔག་ཏུ་མེད་པའི་སྒོ་ནས། འབྲས་བུ་སངས་རྒྱས་ཀྱི་སར་བདེན་པ་གཉིས་སུ་མེད་དེ། དོན་དམ་ཀུན་རྫོབ་གཅིག་ལ་གཅིག་ལྟོས་ནས། ད་དོན་དམ་དང་ཀུན་རྫོབ་གཉིས་གཅིག་ལ་གཅིག་ལྟོས་ནས་གཉིས་སུ་བཞག་པས། སངས་རྒྱས་ཀྱི་ས་ན་དོན་དམ་པ་ལ་ལྟོས་པའི་ཀུན་རྫོབ་མེད། ཀུན་རྫོབ་ལ་ལྟོས་པའི་དོན་དམ་པ་མེད་པའི་ཕྱིར། འབྲས་བུ་མཉམ་པ་ཉིད་ལ་བདེན་པ་གཉིས་དང་གཅིག་བྱ་བ་གང་ཡང་མེད་དེ། ཚུལ་འདི་ནི་གོ་བར་བྱེད་པ་ལ་རྣལ་འབྱོར་པ་མངོན་རྟོགས་ཡོད་པར་དགོས་གསུངས། ད་འདི་སྤྱིར་གྱི་འབྲས་བུ་སངས་རྒྱས་ཀྱི་སའི་སྐོར་དེ་ཚོ་ད་ང་རང་ཚོ་ཅིག་སོ་སོ་སྐྱེ་བོའི་བློ་ད་གཞལ་མ་ནུས། གཞལ་ཐུབ་ཡག་གི་མེད་པ་ཅིག་རེད་བ། གཞལ་མི་ཐུབ་པ་ཅིག་ཡིན་པ་རེད། དེ་ཡིན་དུས་དེ་ལྟ་བུ་ད་གཉིས་སུ་མེད་པའི་གནས་ཚུལ་དེ་རྟོགས་པར་བྱེད་པ་ལ་རྣལ་འབྱོར་པ་མངོན་རྟོགས་ཡོད་མཁན་ཅིག་དགོས་ཀྱི་རེད་ཟེར། ད་གང་ལྟར་མདོར་ན་བཤད་པ་ཡིན་ན་ཅིག་སེམས་ཀྱི་དོན་ལ་ཉམས་ལེན་བྱས་ནས། ད་དེ་འདྲའི་ཅིག་གི་སྒང་ནས་དཔེར་ན་སེམས། ཨ་ནི་འཁོར་འདས་ཐམས་ཅད་རང་གི་སྣང་བ་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཙམ་ཡིན་པ། ཨ་ནི་དེ་སེམས་དེ་ཡང་དེ་ནི་ཡེ་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲའི་ཅིག་གི་ད་གནས་ལུགས་རྟོགས་ཐུབ་མཁན་ཅིག་ཡོད་པ་ཡིན་ན། དེ་ནི་སེམས་ཀྱི་གང་སྣང་བ་དེ་ཐམས་ཅད་ཨ་ནི་སེམས་སྟོང་པ་དེ་ཡི་རང་བཞིན་ལས་མ་འདས་པ་དེ་ཉིད་ངོ་བོ་དབྱེར་མེད་པ་གཅིག་ཏུ་རྟོགས་ཐུབ་མཁན་ཅིག་ཡིན་ན། དེ་ནི་སངས་རྒྱས་ས་ན་བདེན་པ་གཉིས་དབྱེར་མེད་ཟེར་མཁན་གྱི་དོན་དག་འདི་ཅིག་གོ་ཐུབ་མདོག་ཁ་པོ་རེད། དེ་མ་བྱས་ན་དེ་ནི་ཨ་ནི་གོ་ཡག་དེ་ཏོག་ཙམ་ཁག་པོ་ཡོད་རེད་གསུང་གི་ཡོད་པ་འདྲ། འབྲས་བུ་གནས་དུས་ཀྱི་ཚོམས་ཀྱི་སྐབས་ཀྱི་ད་རྡོ་རྗེ་གསུང་གཉིས་པ་དེ། རྡོ་རྗེ་གསུང་ཡེ་ཤེས་ནི་གཉིས་སུ་མེད་པའི་ཡེ་ཤེས་ཁོ་ན་བྱ་བ་འདི་ཞུ། ད་མཁྱེན་པའི་ཡེ་ཤེས་གཉིས་མེད་མཐའ་དང་བྲལ་གསུང་ཡག་དེ་ཡིན་པ་རེད། ད་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་རྣམས་ལ་རྟེན་སྐུ། སྐུ་དེ་ལ་བརྟེན་པའི་ཡེ་ཤེས། དེ་སྐུ་དང་ཡེ་ཤེས་དེ་གཉིས་ཀྱི་མཛད་པ་འཕྲིན་ལས་མངའ་བ་ལས་སྐུ་ནི། སྐུ་ནི་སྐུ་དྲིན་རྒྱ་མཚོ་བསམ་གྱིས་མི་ཁྱབ་པས་ཆོས་ཀྱི་དབྱིངས་རྒྱས་པར་འགེངས་ཀྱང་། ད་སྐུ་དེ་ལ་ཡང་སྐུ་ཡི་སྤྲིན་རྒྱ་མཚོ་ལྟ་བུ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་སྐུ་དེ་ཡང་དེ་ནི་ཆོས་ཀྱི་དབྱིངས་རྒྱས་པར་འགེངས་ནུས་པ་དེ་འདྲ་ཅིག་རེད་གསུང་གི་ཡོད་ས་རེད། རིགས་བསྡུས་ན་གཅིག་ཏུ་ཡང་འདུ་ཟེར། ད་ཡིན་ནའི་གཅིག་ཚུར་བསྡུས་པ་ཡིན་ན་དེ་ནི་གཅིག་ཏུ་འདུ་གི་རེད། ད་ག་ནང་བཞིན་གྱི་གཉིས་གསུམ་བཞི། ལྔར་བཤད་ཀྱང་འགལ་བ་མེད་གསུང་དུས་ཙ་ནས་ད་སྤྱིར་བཏང་གི་སྐུ་གཉིས་བྱས་ན་ད་ཆོས་སྐུ་དང་གཟུགས་སྐུ་ལྟ་བུ་ད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལྟ་བུ་སྐུ་གསུམ་དང་། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་གསུམ་སྒང་ལ་དེ་ནི་ངོ་བོ་ཉིད་སྐུ་ལྟ་བུ་དང་། ཨ་ནི་ད་ག་ནང་བཞིན་གྱི་ད་དེའི་སྒང་ལ་ཡང་ད་ཅིག་དཔེར་ན་ང་རང་ཚོ་རྒྱལ་བ་རིགས་ལྔ་ལྟ་བུ་དེ་འདྲའི་སྒོ་ནས་བཤད་པ་ཡིན་ན་ཡེ་ཤེས་ལྔའི་འཆར་ཚུལ་གྱི་ཐོག་ནས་དེ་ནི་སྐུ་ལྔ་བཤད་པ་གསུང་མི་འགྲོ། དེ་འདྲས་བཤད་ཀྱང་འགལ་བ་ཡོད་མ་རེད་གསུང་གི་ཡོད་པ་འདྲ། ཡེ་ཤེས་ཀྱང་བསམ་གྱིས་མི་ཁྱབ་པའི་ངོས་ནས་ཡེ་ཤེས་རྒྱ་མཚོ་ཞེས་བཤད་ཀྱང་ཟེར། ད་སངས་རྒྱས་ཀྱི་ཡེ་ཤེས་དང་དེ་ནི་སྤྱིར་གྱི་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྣམ་གྲངས་འདི་ནི་ཚད་བཟུང་དུ་མེད་པ་ཅིག་རེད་ཟེར། དེ་ནི་ཡེ་ཤེས་རྒྱ་མཚོ་གཏིང་མཐའ་མེད་པའི་ཐུགས་གསུང་འདུག་པ། དེ་ཡིན་དུས་ཡེ་ཤེས་རྒྱ་མཚོ་ལྟ་བུ་ཡིན་པ་རེད། དེ་ཡིན་དུས་བཤད་ཀྱང་། བསྡུ་ན་རྒྱུད་བླ་མ་ལས། ཤེས་རབ་ཡེ་ཤེས་རྣམ་གྲོལ་རྣམས། གསལ་དང་འཕྲོ་དང་དག་ཕྱིར་དང་། ཐ་དད་མེད་ཕྱིར་འོད་དང་ཟེར། ཉི་མའི་དཀྱིལ་འཁོར་དག་དང་མཚུངས་ཞེས་གསུངས། ད་དེ་ནི་ཅིག་ད་ཡེ་ཤེས་དེ་གསལ་བ་དང་འཕྲོ་བ་དང་དག་པའི་ཕྱིར་ན། ད་དེ་འདྲའི་གི་ཅིག་ད་ཡེ་ཤེས་དང་ཤེས་རབ་དང་ཡེ་ཤེས་དང་རྣམ་གྲོལ་ཟེར་ནས་ད་ཅིག་སྤྱིར་བཏང་གི་དེ་ནི་དཔེར་ན། ཤེས་བྱའི་དོན་ཐམས་ཅད་མངོན་སུམ་དུ་མཁྱེན་པས་ན་དེ་ནི་དེ་འདྲའི་གི་ཅིག་ཤེས་རབ་སུ་བལྟ་ཡག་དང་། དེ་ནི་ཅིག་ད་ད་ག་ནང་བཞིན་གྱི་ཡེ་གདོད་མའི་ཤེས་པ་ཡིན་པའི་ཆ་ནས་ཡེ་ཤེས་སུ་གསུང་གི་ཡོད་ནའི་འདྲ། ད་དེ་ལ་ཡང་ཅིག་ཆགས་ཐོགས་ཀྱི་སྒྲིབ་པ་ལ་སོགས་པ་ཐམས་ཅད་ལས་གྲོལ་བ་ཡིན་དུས་ད་དེ་འདྲའི་གི་རྣམ་གྲོལ་སུ་བྱས་ནས་གསུང་གི་ཡོད་ནའི་དོན་དུ་མཚན་གྱི་རྣམ་གྲངས་འདྲ་བོ་ག་རེ་བཏགས་པ་ཡིན་ན་ཡང་། དེ་ནི་དཔེར་ན་ད་དེའི་ཁོ་རང་གི་བྱེད་ལས་ཀྱི་ཐོག་ནས་གསལ་བ་དང་འཕྲོ་བ་དང་དག་པ་ཡིན་པའི་ཕྱིར་ན། ཨ་ནི་ཉི་མའི་འོད་དང་ཟེར། ཨ་ནི་དེ་ལྟ་བུ་ཅིག་རེད་གསུང་གི་ཡོད་པ་འདྲ་ཞེས་གསུངས། དབྱེར་མེད་པའི་ངོས་ནས་གཅིག་ཏུ་ཡང་འདུ། གཉིས་དང་བཞི་དང་ལྔ་དང་10ར་བཤད་ཀྱང་མི་འགལ། ད་འདི་དེ་ནས་མར་གཤམ་ལ་མར་འགྲེལ་བཤད་གནང་ཡོང་གི་འདུག་བཞིར་འབྱེད་ན་ཟེར། ད་དཔེར་ན། བཞིར་འབྱེད་པ་ཡིན་ན་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མ་གཏོགས་པ་སྟེ་ཟེར། ད་ཆོས་དབྱིངས་ཡེ་ཤེས་དེ་ད་ཡེ་ཤེས་ཀུན་གྱི་སྤྱི་གཞི་འདྲ་བོ་བྱས་ནས་དེ་མ་གཏོགས་པའི་དེ་མདོ་སྡེ་རྒྱན་ལས། མེ་ལོང་ཡེ་ཤེས་ང་ཡི་མིག་ཡེ་ཤེས་གསུམ་ནི་དེ་ལ་བརྟེན། མཉམ་པ་ཉིད་དང་སོ་སོར་རྟོག་བྱ་བ་གྲུབ་པའི་ཡེ་ཤེས་སོ་ཟེར། ད་མེ་ལོང་ལྟ་བུའི་ཡེ་ཤེས་དང་། ཨ་ནི་ཡེ་ཤེས་དེ་ལ་བརྟེན་པའི་མེ་ལོང་ཡེ་ཤེས་ལ་བརྟེན་པའི་དེ་ནི་དེའི་བྱེད་ལས་ཀྱི་ཐོག་ནས་བཤད་པའི་མཉམ་པ་ཉིད་ཀྱི་ཡེ་ཤེས་དང་སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ཟེར་ནས་དེ་འདྲའི་གི་ད་གཞིའི་རྣམ་གཞག་གསུང་གི་ཡོད་རེད་གསུངས་པ་འདྲ་ཞེས་གསུངས་པས། གསུང་གཅིག་ཉིད་དུ་གསུངས་མོད་ཀྱང་དུ་མ་ཉིད་དུ་སོ་སོར་གོ་ཞེས་པ་དང་ཟེར། ད་དཔེར་ན་སངས་རྒྱས་ཀྱི་གསུང་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས། ཨ་ནི་སངས་རྒྱས་ཀྱི་གསུང་ངག་ལ་མར་གསུང་གཅིག་ལ་གསུངས་པ་ཡིན་ན་ཡང་། ཨ་ནི་གདུལ་བྱ་སོ་སོའི་ཁམས་དབང་གིས་ད་མོས་པ་ཐ་དད་པ་ཡིན་དུས་ཨ་ནི་སོ་སོ་གི་ཅིག་གོ་ཚུལ་མི་འདྲ་བ་ཡོང་གི་ཡོད་རེད་ཞེས་པ་དང་། བཟང་སྤྱོད་ལས། གསུང་གཅིག་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས་ཞེས་པས། ད་མ་གཞི་གསུང་གཅིག་ཡིན་པ་ཡིན་ནའི་དེ་ལ་ཡང་དེ་ནི་ཕར་ཅིག་ཁོ་རང་གི་གསུང་གི་ཡོན་ཏན་དེ་གས་ནས་ཅིག་བཤད་ཡོད་པ་ཡིན་ན། ཨ་ནི་གསུང་ཡང་ཡན་ལག་60་ལ་སོགས་པ་ད་དེ་འདྲ་མང་པོ་བསམ་གྱིས་མི་ཁྱབ་པ་ཅིག་དབྱེ་བ་ཕྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་སྒྲ་སྐད་ཀྱིས་ཞེས་པས་རྩ་བ་གཅིག་པ་ཡང་འདུས་པ་སྟེ། ཡུམ་རྒྱས་པ་ལས་ཡན་ལག་ལྔ་དང་ལྡན་པའམ་ཟེར། ད་64འམ། བཟང་སྤྱོད་སྨོན་ལམ་ལས་ཡན་ལག་རྒྱ་མཚོ་ལ་སོགས་པ་བཤད་ཀྱང་འགལ་བ་མེད་ཟེར། ཡོན་ཏན་ཡང་རྒྱུད་བླ་མ་ལས་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། ད་སངས་རྒྱས་ཀྱི་སྐུ་གསུང་ཐུགས། ད་ཡོན་ཏན་གྱི་ཐོག་ནས་ཞུས་པ་ཡིན་ན་རྒྱུད་བླ་མ་ལས་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། མཁྱེན་དང་བརྩེ་དང་ནུས་པ་ལྡན། དུས་གཉིས་ལྡན་པའི་སངས་རྒྱས་ཉིད་ཅེས་གསུངས་པས། ད་ཅིག་སངས་རྒྱས་དེ་ནི་རྒྱུ་རྐྱེན་གྱིས་འདུས་མ་བྱས་པ་དང་འདུས་མ་བྱས་ཤིང་ནི་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པ། དེ་ལྟ་བུའི་སངས་རྒྱས་ཀྱི་ད་དེ་ཅིག་གཞན་གྱི་རྐྱེན་གྱིས་རྟོགས་པ་ཡུལ་དུ་གྱུར་པ་མ་ཡིན་པ་ཡིན་དུས་གཞན་གྱི་རྐྱེན་གྱིས་རྟོགས་པ་མིན་པ་ཟེར་བྱས་ནས། ད་སངས་རྒྱས་ཅིག་རང་དོན་སྤངས་རྟོགས་ཀྱི་ཡོན་ཏན་གྱི་ཐོག་ནས་ཨ་ནི་ཅིག་རྣམ་པ་གསུམ་བཞག་ཡ་གཅིག་དང་། དེ་ནི་ཅིག་སངས་རྒྱས་ཀྱི་གཞན་དོན་ཕྲིན་ལས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་མཁྱེན་པ་དང་བརྩེ་བ་ནུས་པའི་ཡོན་ཏན། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཟེར་བྱས་ནས། ཨ་ནི་དེ་ཉིད་ལ་ཅིག་ད་དབྱེ་གཞི་དབྱེ་བའི་ཡ་གྱལ་དུ་དྲངས་ནས་དེ་ནི་ཡོན་ཏན་བརྒྱད་གསུང་ཡ་ཅིག་ཡོད་རེད་བ། དོན་གཉིས་ཡོན་ཏན་བརྒྱད་དང་ལྡན་པའི་དེ་ནི་རང་དོན་གྱི་ཡོན་ཏན་གསུམ། གཞན་དོན་གྱི་ཡོན་ཏན་གསུམ། ད་དེ་དབྱེ་གཞི་དབྱེ་བའི་ཡ་གྱལ་ལ་དྲངས་ནས་དེ་ནི་བརྒྱད་གསུང་ཡ་ཅིག་འདུག་བ། དེ་ཡིན་པ་འདྲ། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཅེས་གསུངས་པས་བརྒྱད་དུ་ཡང་འདུ་ལ། ད་བུ་མོ་རིན་པོ་ཆེས་ཞུས་པའི་མདོ་ལས། བྲལ་བ་དང་རྣམ་སྨིན་གྱི་ཡོན་ཏན་64་ལས་ཟེར། ད་བྲལ་བའི་ཡོན་ཏན། བྲལ་བའི་ཡོན་ཏན་30་དེ་རེད་བ། བྲལ་བའི་ཡོན་ཏན་32་དང་དེ་ནི་སྨིན་པའི་ཡོན་ཏན། ག་རེ་ཟ། སྨིན་པའི་ཡོན་ཏན་32་བྱས་ནས་ད་དེ་གས་ཀྱི་ཡོན་ཏན་64་གསུངས་ཡོད་པ་རེད། ཡུམ་རྒྱས་པ་དང་མངོན་རྟོགས་རྒྱན་དང་འགྲེལ་ཆུང་ལས། བྲལ་བའི་ཡོན་ཏན་146། ད་ཡང་དེ། འབུམ་ལ་སོགས་པ་དེ་འདྲས་ཀྱི་ནང་དང་དེ་ད་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པ་དེ་འདྲས་ཀྱི་ནང་ནས་གསུང་ཡག་བྱས་པ་ཡིན་ན་བྲལ་བའི་ཡོན་ཏན་དེ་146་ཡོད་གསུང་གི་ཡོད་པ་འདྲ། རྣམ་པར་སྨིན་པའི་ཡོན་ཏན་112་སམ། འཇམ་དཔལ་གྱིས་དྲིས་པའི་མདོ་ལས། ཡང་ན་རྣམ་སྨིན་གྱི་ཡོན་ཏན་192། ད་འཇམ་དཔལ་དབྱངས་ཀྱིས་ཞུས་པའི་ད་དེ་འདྲའི་གི་མདོ་ཅིག་ཡོད་ས་རེད། དེའི་ནང་ནས་ཨ་ནི་རྣམ་སྨིན་གྱི་ཡོན་ཏན་192་ཡོད་པ་དང་། མེ་ཏོག་སྣ་ཚོགས་ཀྱི་མདོ་ལས། རྒྱས་པར་རྣམ་པར་ཕྱེ་སྟེ་བཤད། ད་འདི་ཡིན་དུས་ད་སངས་རྒྱས་ཀྱི་ཡོན་ཏན་གྱི་རྣམ་གཞག་དེ་ལས་ད་དེ་འདྲའི་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་པ་འདྲ། ཕལ་པོ་ཆེ་ལས། མཚན་དང་དཔེ་བྱད་84000། འོ་ད་ད་ག་ནང་བཞིན་མདོ་ཕལ་པོ་ཆེ་ལ་སོགས་པའི་ནང་ནས་ཨ་ནི་སངས་རྒྱས་ཀྱི་མཚན་དང་དཔེ་བྱད་ལ་སོགས་པ་ད་ནམ་རྒྱུན་ང་རང་ཚོ་མཚན་32་དང་དཔེ་བྱད་80་ཟེར་མཁན་ཅིག་རྒྱུན་དུ་གསུང་གི་ཡོད་རེད་བ། དེ་ཙམ་གྱིས་མི་ཚད་པའི་དེ་ནི་མཚན་དང་དཔེ་བྱད་84000་དང་ཨ་ནི་བྲལ་དང་རྣམ་པར་སྨིན་པའི་ཆོས་ཡོན་ཏན་རྒྱ་མཚོ་ལྟ་བུར་གསུངས་པ་ཡང་དེ་ག་དེ་འགལ་བ་གང་ཡང་ཡོད་མ་རེད། ད་སངས་རྒྱས་ཀྱི་ཕྲིན་ལས་ཀྱི་ཐོག་ནས་ཞུས་པ་ཡིན་ན་གསུངས་པ་འདྲ། ཕྲིན་ལས་ལྷུན་གྱིས་གྲུབ་པ་དང་། རྒྱུན་མི་འཆད་པ་དང་ཐོགས་པ་མེད་པ་དང་སྣ་ཚོགས་སུ་འབྱུང་བ། མཚན་ཉིད་བཞི་ལྡན་དུ། ཤེས་བྱའི་མཐའ་དང་མཉམ་པར་འབྱུང་སྟེ། ད་སངས་རྒྱས་ཀྱི་ཕྲིན་ལས་འདི་ད་དེ་འདྲ་ཅིག་རང་བཞིན་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད་ཟེར། ལྷུན་གྱིས་གྲུབ་པ་དང་། དེ་ནི་སངས་རྒྱས་ཀྱི་ཕྲིན་ལས་འདི་ད་ཅིག་དུས་རྒྱུན་མི་འཆད་པ། སངས་རྒྱས་ཀྱི་ཕྲིན་ལས་འདི་དེ་ནི་རེས་འགའ་ཡོད་ལ་རེས་འགའ་མེད་པ་ལྟ་བུ་མ་ཡིན་པ། དེ་ནི་དུས་རྒྱུན་ཆད་མེད་པའི་སྒོ་ནས་སེམས་ཅན་གྱི་དོན་ལ་འཇུག་ཡག་དེ་ད་ཕྲིན་ལས་དེ་རྒྱུན་མི་འཆད་པའི་ད་ཕྲིན་ལས་ཀྱི་དེ་འདྲ་རེད་གསུངས། ཨ་ནི་ཐོག་མ་མེད་པ་དང་ཐོག་མ་མེད་པ་དང་ཟེར་ད་དཔེ་ཐོགས་པ་མེད་པ་དང་མི་འདུག་ད་འདི་ཐོག་མ་མེད་པ་ཡིན་ན་ཐོགས་པ་མེད་པ་ཟེར་གྱི་འདྲ། ད་འདི་ད་ནི་སངས་རྒྱས་ཀྱི་ཕྲིན་ལས་དེ་གང་ལ་འཇུག་དགོས་ནས་དེ་ད་ལྟ་ལ་འཇུག་ཐུབ་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཐོགས་པ་མེད་པ་དེ་འདྲས་མིན་འགྲོ་ཟེར་གྱི་འདུག་སྣ་ཚོགས་སུ་འབྱུང་བ་དེས། ད་ཕྲིན་ལས་འཇུག་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་རྣམ་པ་སྣ་ཚོགས་ཀྱི་ཐོག་ནས་འབྱུང་གི་རེད། དེ་ལྟ་བུའི་མཚན་ཉིད་བཞི་ལྡན་དུ། ད་ཤེས་བྱའི་མཐའ་དང་མཉམ་པར་འཇུག་སྟེ་ཟེར་ད། དེ་རྣམས་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་བྱ་བ་དེ་ཡིན་ཟེར་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་མཁན་དེ་ད་ཅིག་སངས་རྒྱས་ཀྱི་སྐུའི་རྣམ་པ་ཅིག་བསམ་གྱིས་མི་ཁྱབ་པའི་འཇུག་ཚུལ་དེ་འདྲའི་ང་རང་ཚོ་བློ་ཡུལ་ལས་མི་ཤོང་པ་ལྟ་བུ་དེ་འདྲ་ཡོད་པ་ཡིན་དུས་ད། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། ད་ག་ནང་བཞིན་གསུང་གི་འཇུག་ཚུལ་ཡིན་ནའི་འདྲ། ཐུགས་ཀྱི་འཇུག་ཚུལ་དེ་ཚོ་ད། མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ད་བསམ་གྱིས་མི་ཁྱབ་པའི་དོན་དག་རེད་བ། ཡིན་ཟེར་བྱས། བྱེ་བྲག་སངས་རྒྱས་ཀྱི་ཡེ་ཤེས་དེའི་བཞུགས་ཚུལ་ལ། ད་སངས་རྒྱས་ཀྱི་ཡེ་ཤེས་ཀྱི་བཞུགས་ཚུལ་དེ་ལ་སློབ་དཔོན་འཕགས་པའི་རྗེས་འབྲང་རྣམས་ལ་ཡོད་མེད་གཉིས་སུ་བཤད་པ་འབྱུང་སྟེ་ཟེར། ད་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་འབྲང་རྣམས་ལ་དེ་ནི་སངས་རྒྱས་ལ་ཡེ་ཤེས་ཡོད་གསུངས་པ་གཅིག་དང་སངས་རྒྱས་ལ་ཡེ་ཤེས་མེད་པར་འདོད་པ་ད་དེ་འདྲའི་ཡོད་མེད་གཉིས་སུ་བཤད་པ་འབྱུང་སྟེ། སངས་རྒྱས་བསྐྱངས་ཀྱི་རྗེས་འབྲང་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་དབུ་མ་ཐལ་འགྱུར་བ་རྣམས་ན་རེ་ཟེར་ད། དབུ་མ་ཐལ་འགྱུར་བས་ད་བཞེད་པ་འདྲ་བ་བྱས་པ་ཡིན་ན་གསུངས་པ་འདྲ། སྤྱིར་སངས་རྒྱས་ཐོབ་པར་བྱེད་པ་ལ། སྤང་གཉེན་དགག་སྒྲུབ་ཀྱི་ཚུལ་གྱིས་ལམ་བགྲོད་པར་གསུངས་པས་ཟེར་ད། རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་མཁན་འདི་ད་ཅིག་སྤང་བྱ་འདི་གས་དེ་སྤང་། དེ་སྤང་བྱ་སྤང་དགོས་དུས་རྩ་ནས་སྤང་བྱ་ཡོད་པ་ཡིན་ན་དེ་ལ་སྤང་བྱ་སྤང་མཁན་གྱི་གཉེན་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྤང་གཉེན་དེ་དགག་སྒྲུབ་ཀྱི་ཚུལ་གྱིས་ཨ་ནི་ལམ་བགྲོད་དགོས་ཡ་ཅིག་གསུང་གི་ཡོད་རེད། སྤང་བྱ་ཉོན་མོངས་པ་གར་ཡོད་དུ་གཉེན་པོའི་ཡེ་ཤེས་ཡོད་པས་ཟེར། ད་ཡིན་དུས་སྤང་བྱ་ཉོན་མོངས་པའི་ཡོད་པའི་གཞུག་གུ་དེ་དེ་ལ་ཡ་དེ་ནི་སྤང་བྱ་ཟེར་མཁན་ཁོ་རང་བཏགས་ཡོང་དུས་དཔེར་ན་སྤང་བྱ་དང་གཉེན་པོ་ཟེར་མཁན་དེ་ལྟོས་ནས་བཏགས་པའི་རྟེན་འབྲེལ་ཅིག་རེད་བ། དེ་ཡིན་དུས་ཁོ་རང་དཔེར་ན་སྤང་བྱ་ཡོད་ན་དེ་ལ་གཉེན་པོ་ཅིག་ཡོང་གི་ཡོད་རེད། གལ་ཏེ་གཉེན་པོ་ཅིག་ཡོད་ན་དེ་ལ་སྤང་བྱ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་གཉེན་པོའི་ཡེ་ཤེས་ཡོད་པས་ས་བཅུ་ཚུན་ལ་སྤང་གཉེན་གྱི་ལམ་བགྲོད་ནས་ཟེར་ད། ས་བཅུ་པའི་བྱང་ཆུབ་སེམས་དཔའ་བར་དུ་ད་སྤང་གཉེན་གྱི་སྤང་བྱ་དང་གཉེན་པོ་དེ་བསྟེན་པའི་སྒོ་ནས་ད་སྤང་གཉེན། སྤང་བྱ་ག་རེ་ཡིན་ནའི་དེ་ལ་ཡང་དེ་ནི་གཉེན་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཡིན་ནའི་འདྲ། དེ་འདྲའི་གི་ཅིག་ད་ལམ་བགྲོད་ཀྱི་ཡོད་རེད་བ། དེ་ཡིན་དུས་སྤང་གཉེན་གྱི་ལམ་བགྲོད་ནས། ས་བཅུ་རྒྱུན་གྱི་ཐ་མ་ལ་སྲོད་ལ་སྡུད་དུས་ཟེར། ད་ས་བཅུ་རྒྱུན་མཐའ་ལ་གནས་པའི་ཚེ་ན་ཨ་ནི་ནམ་སྲོད་ཀྱི་ཚེ་ན་སྡུད་དུས། གུང་ལ་འཆི་འཕོ་དང་བསྔོ་གནས་བཞི་པ་མངོན་དུ་མཛད་ཟེར། ད་གུང་གི་གནས་སྐབས་སུ་ཨ་ནི་ད་མངོན་ཤེས་ལྔ་ལ་སོགས་པ་དེ་འདྲའི་འཆི་འཕོ་དང་བསྔོ་གནས་བཞི་པ་ལ་སོགས་པ་ད་དེ་འདྲའི་གི་ཨ་ནི་མངོན་ཤེས་དེ་གའི་མངོན་དུ་མཛད་ཀྱི་ཡོད་རེད། ད་ཐོ་རངས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཡེ་ཤེས་ཀྱི་མེ་ཟེར། ད་ཐོ་རངས་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་དེ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཡེ་ཤེས་ཀྱི་མེ་དེ། དེ་ནི་སྤང་བྱ་ཉོན་མོངས་པ་དང་རྣམ་རྟོག་ ཤེས་བྱའི་བུད་ཤིང་ཐམས་ཅད་བསྲེགས་ནས་ཟེར། ད་ལས་དང་ཉོན་མོངས་ཀྱི་ད་བུད་ཤིང་དང་འདྲ་བ་དེ་ཐམས་ཅད་བསྲེགས་ནས། ཆོས་སྐུ་སྤྲོས་པ་དང་བྲལ་བའི་ངོ་བོར་སངས་རྒྱས་པས་ཟེར། ད་ཆོས་སྐུ་ཨ་ནི་ཡོད་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རེད་བ། ད་དེ་འདྲས་ཀྱི་སྤྲོས་བྲལ་གྱི་ངོ་བོར་སངས་རྒྱས་པས། དེ་ཕྱིན་ཆད་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་ས་དེ་ན་སྤང་བྱ་ཉོན་མོངས་པ་མེད་པས་ཟེར། ད་དེ་ཡིན་དུས་འབྲས་བུ་མཐར་ཐུག་གི་ཚེ་ན་ཨ་ནི་སྤང་བྱ་ཉོན་མོངས་པ་ཐམས་ཅད་ཟད་ཚར་རེད་བ། སྤང་བྱ་ཉོན་མོངས་པ་མེད་པས། དུས་དེའི་ཚེ་ན་གཉེན་པོའི་ཡེ་ཤེས་ཀྱང་མེད་དེ། རྒྱུ་མཚན་གཉེན་པོ་ནི་སྤང་བྱ་གར་ཡོད་དུ་དགོས་པའི་ཕྱིར་སོ། ད་སྤང་གཉེན་གཉིས་ཟེར་མཁན་འདི་ད་ཁོ་འདོད་བྱ་འདོད་ཆོས་འདྲ་པོ་ཅིག་ཡིན་དུས། ད་དེ་ལ་བརྟེན་ནས་དེ་ནི་གར་ཡོད་དུ་དགོས་པ་ཡིན་པའི་ཕྱིར། དཔེར་ན་ཤིང་མ་བསྲེགས་ཚེ་མེ་ཡོད་ལ། ཤིང་ནམ་ཟད་པ་དང་མེ་ཤི་བ་དང་འདྲ་བ་ཟེར། ད་དཔེར་ན་ང་རང་ཚོ་མེ་བཏང་ས་འདྲ་པོ་ཅིག་ཤིང་ཡིན་ནའི་དེ་ནི་ཤིང་འདི་ཁོ་མ་བསྲེགས་པའི་བར་དུ་མེ་དེ་བསྡད་ཀྱི་རེད་བ། ད་དེའི་གཞུག་གུ་དེ་ད་དཔེར་ན་ཤིང་འདི་ཟད་པའི་ཚེ་ན་མེ་དེ་ཤི་འགྲོ་གི་རེད་བ། མེ་བསྡད་ཀྱི་མ་རེད་བ། ད་དེ་ལྟ་བུ་དཔེར་ན་ཤིང་དང་འདྲ་བའི་ཨ་ནི་སྤང་བྱ་དེ་ཨ་ནི་ད་མེ་དང་འདྲ་བའི་ཡེ་ཤེས་ཀྱིས་བསྲེགས་པ་རེད་བ། དེ་བསྲེགས་དུས་རྩ་ནས་མཐར་ཤིང་ཁོ་རང་རྫོགས་པའི་ཚེ་ན་དེ་ནི་དེ་བསྲེག་པར་བྱེད་མཁན་གྱི་མེ་དེ་ཡང་ད་ཤིང་རྫོགས་ཚར་ན་ཡོང་གི་མ་རེད་བ། དེ་ལྟ་བུ་ཅིག་རེད་གསུང་གི་མི་འདྲ། ས་ཆུ་རྒྱུན་གྱི་ཐ་མ་མན་ཆད་དུ་སྤང་བྱ་ཡོད་པས་གཉེན་པོ་ཡང་འབྱུང་ལ། མཐར་ཐུག་སངས་རྒྱས་པ་དང་སྤང་བྱ་ཉོན་མོངས་པ་ཟད་པས་གཉེན་པོའི་ཡེ་ཤེས་ཀྱང་རང་བཞིན་གྱིས་ཞི་ནས་འགྲོ་སྟེ་ཟེར། ད་དེ་ད་རྒྱུ་མཚན་དེ་ག་གསུངས་པ་རེད་བ། འགྲོ་སྟེ། ད་འདི་ག་འདྲ་རེད་ཟེར་ན་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། ད་འདི། དོན་དག་འདི་ཚོའི་ཚིགས་བཅད་ཀྱི་ཐོག་ནས་ཟླ་བ་གྲགས་པས་ད་ཅི་གོང་དུ་མ་ཞུ་ཡ་དེ་གས་དེ་ད་ཚིགས་བཅད་ཀྱི་སྒོ་ནས་གསུངས་འདུག་ག། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱན་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པའང་མེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར། དེའི་ཚེ་ན་ད་སངས་རྒྱས་དེ་སེམས་འགགས་པ་རེད་ཟེར། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཅེས་གསུངས་པས། སེམས་དང་སེམས་ལས་བྱུང་བ་ཐམས་ཅད་འགགས་ཏེ། ཤེས་རབ་སྙིང་པོ་ལས་ཡེ་ཤེས་མེད་ཅེས་པའི། ད་ཤེས་རབ་སྙིང་པོ་ནང་ནས་ཡེ་ཤེས་མེད་གསུང་ཡ་དེ་དང་བཅས་པས། རྩ་བ་སེམས་མེད་ཅིང་འགགས་པའི་ཕྱིར་ཡེ་ཤེས་མེད། ད་སེམས་འགག་ཅིང་མེད་པ་ཡིན་དུས་ད་དེ་ཡེ་ཤེས་དེ་ཡོད་མ་རེད། ད་དེ་འདྲའི་གསུང་ཚུལ་གཅིག་ཡོད་རེད་གསུངས་པ་རེད། འོ་ན་ཡོད་པར་གསུངས་པ་ན་ཅི་ཡིན་ན་གཞན་སྣང་ཡིན་ཟེར། ད་ཡོད་གསུང་ཡ་དེ་ག་རེ་ཟེར་ན་སངས་རྒྱས་ལ་ཡེ་ཤེས་ཡོད་གསུངས་པ་དེ་གཞན་སྣང་ལ་ཡོད་པ་གསུང་གི་ཡོད་རེད་ཟེར། གཞན་སྣང་ཡིན་ཟེར། སློབ་དཔོན་བ་ཇའི་རྗེས་འབྲང་ལེགས་ལྡན་དང་ཡེ་ཤེས་སྙིང་པོ་དང་ཀ་མ་ལ་ཤཱི་ལ་དང་ཞི་བ་འཚོ་ལ་སོགས་པ་རང་རྒྱུད་པ་རྣམས་རེད། རྒྱུ་སེམས་ཅན་དུས་ཀྱི་རྣམ་རྟོག་འདི་ཇེ་གསལ་ཇེ་གསལ་ལ་སོང་ནས་མཐར་ཐུག་པའི་དུས་སུ་སངས་རྒྱས་ཀྱི་ཡེ་ཤེས་སུ་ཤར་ཏེ། ད་སྤྱིར་བཏང་གི་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཟེར་མཁན་དེ་ང་རང་ཚོ་གཞི་དུས་སེམས་ཅན་གྱི་གནས་སྐབས་དེ་དེ་ནི་སེམས་དེའི་དྲི་མ་དེ་གའི་ཕར་དག་ནས་ཇེ་གསལ་ཇེ་གསལ་ཇེ་གསལ་དུ་ཕྱིན་ནས་ཨེ་ནི་མཐར་ཐུག་ཚེ་ན་ཨེ་ནི་དྲི་མ་ཐམས་ཅད་དག་པའི་ཚེ་ན་སངས་རྒྱས་ཀྱི་ཡེ་ཤེས་སུ་ཤར་བ་རེད། དེ་འདྲའི་གི་གསུང་ཚུལ་གཅིག་ཡོད་རེད་གསུངས་པ་འདྲ། སྡུད་པ་ལས། མཁས་པས་ཤེས་ཕྱིར་འཇིག་རྟེན་བྱང་ཆུབ་སེམས་བྱུང་ན། མདོ་སྡུད་པའི་ཡིན་པར་མཁས་པས་ཤེས་པའི་ཕྱིར། འཇིག་རྟེན་བྱང་ཆུབ་སེམས་བྱུང་ན། ཡེ་ཤེས་ཀྱིས་ནི་སེམས་ཅན་ཡོན་ཏན་ཆོས་དང་ལྡན། ད་དེ་ཡིན་དུས་འདིའི་ནང་ནས་གསུངས་ན་བྱས་ཡིན་ན་དཔེར་ན་སེམས་དང་ཡེ་ཤེས་གཉིས་པོ་དེ་ད་ཐ་དད་ཡིན་པའི་བཟོ་ཅིག་གསུངས་འདུག་བ། དེ་ནི་ཨ་ནི་སེམས་དེ་ཕར་མེད་པ་ཆགས་ནས་དེ་ནི་ཡེ་ཤེས་ཀྱིས་དེ་སེམས་ཅན་ལ་ཡང་ཆོས་སྟོན་གྱི་རེད། ཆོས་དང་ལྡན་ཞེས་པ་དང་། ཡང་དེ་ཉིད་ལས་ཡེ་ཤེས་མེད་ན་ཡོན་ཏན་འཕེལ་མེད་བྱང་ཆུབ་མེད། རྒྱ་མཚོ་འདྲ་བའི་སངས་རྒྱས་ཆོས་ཀྱང་མེད་པར་འགྱུར། ད་ཡེ་ཤེས་དེ་ཡོད་དགོས་ཀྱི་རེད། གལ་སྲིད་ཡེ་ཤེས་མེད་ན་ཡོན་ཏན་འཕེལ་བ་དང་དེ་འདྲ་ཡོང་གི་ཐུབ་ཀྱི་མ་རེད་ལ། ཨ་ནི་རྒྱ་མཚོ་དང་འདྲ་བའི་སངས་རྒྱས་ཀྱི་ད་ཡོན་ཏན་ཇི་སྙེད་ཅིག་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཡེ་ཤེས་དེ་དགོས་ཀྱི་རེད་གསུངས་པ་ཅིག་མི་འདྲ་མེད་པར་འགྱུར་རོ་ཞེས་པ་དང་། ཡུམ་རྒྱས་པ་ལ་སོགས་པ་ནས་མ་འདྲེས་པའི་ཆོས་18་དང་། ད་མ་འདྲེས་པའི་ཆོས་18་ནང་ལ་ཡོད་དུས་ཙ་ནས་དེ་ནི་ཡེ་ཤེས་ཀྱིས་བསྡུས་པ་གསུམ་ཟེར་མཁན་དེ། དེ་ནི་ད་སངས་རྒྱས་ཀྱི་དཔེར་ན་ཨ་ནི་འདས་པའི་དུས་ལ་ཨ་ནི་མ་བྱུང་མ་ཐོབ་གཟིགས་པའི་ཡེ་ཤེས། ཨ་ནི་ད་ལྟ་བ་ཨ་ནི་མ་འོངས་པ་དེ་འདྲ་དེ་ལ་མ་ཆགས་མ་ཐོགས་པ་གཟིགས་པའི་ཡེ་ཤེས་ཟེར་མཁན་ཅིག་གིས་ད་དེ་འདྲ་གསུངས་ཡོང་དུས་ཡེ་ཤེས་ཀྱིས་བསྡུས་པ་གསུམ་གསུངས་ཡོད་རེད་བ་གསུངས་པ་འདྲ། ཕྲིན་ལས་ཀྱིས་བསྡུས་པ་གསུམ་དུ་གསུངས་པ་དང་། ཡང་དེ་ཉིད་ལས། ངས་སངས་རྒྱས་ཀྱི་སྤྱན་གྱིས་འཇིག་རྟེན་ལ་རྣམ་པར་གཟིགས་ནས་ཞེས་པ་དང་། ད་ཡུམ་རྒྱས་པའི་ནང་ནས་ད་སངས་རྒྱས་ཀྱི་སྤྱན་གྱིས་འཇིག་རྟེན་ལ་རྣམ་པར་གཟིགས་ནས་ཞེས་པ་དང་། ད་འདི་འདྲའི་གི་ཐ་སྙད་ཡོང་གི་འདུག་ཨང་། དེ་ནས་ལས་བརྒྱད་པ་ཟེར། མདོ་སྡེ་ལས་བརྒྱད་པ་ལ་སོགས་པ་ཐེག་ ཐེག་པ་ཐུན་མོང་སྟོན་པའི་མདོ་རྣམས་ནས། ད་ཐེག་པ་ཐུན་མོང་སྟོན་པའི་མདོ་རྣམས་ལ་ཉིན་མཚན་དུས་དྲུག་ཏུ་འཇིག་རྟེན་ལ་ཡེ་ཤེས་ཀྱི་གཟིགས་པ་འཇུག་པར་གསུངས་པས་ཟེར། ད་སངས་རྒྱས་སྤྱན་གྱིས་དེ་ནི་ཉིན་མཚན་དུས་དྲུག་ཏུ་ད་སེམས་ཅན་ལ་གཟིགས་ཀྱི་རེད་གསུང་ཡག་ཅིག་ཡོད་རེད་བ། དེ་ནི་གཟིགས་པ་ཙམ་དུ་མ་ཟད་པའི་དེ་ནི་བས་སུ་ནི་དར་སུ་ནི་རྒུད། ད་འདི་དང་འདི་ལྟ་བུ་སེམས་ཅན་གྱི་ཁམས་དབང་དེ་གས་ཐམས་ཅད་གཟིགས་ཐུབ་ཀྱི་ཡོད་རེད་གསུང་ཡག་ཅིག་ཡོད་རེད་བ། དེ་ཡིན་དུས་ཡེ་ཤེས་གཟིགས་པ་ལ་འཇུག་པར་གསུངས་པའི་ཡེ་ཤེས་ཡོད་ཅེས་ཟེར་རེད། ད་འདི་ཡེ་ཤེས་ཡོད་གསུང་མཁན་གཅིག་དང་ཡེ་ཤེས་མེད་གསུང་མཁན་གཅིག་གི་ད་བཞེད་ཚུལ་གཉིས་ཀྱི་བཟོ་འདྲ་ཅིག་ཡོང་གི་འདུག་བ། ད་དེ་སྤྱིར་བཏང་གི་འདི་ཚོའི་ད་བཞེད་ཚུལ་དེ་ཚོ་ང་རང་ཚོའི་བློ་ལ་འཆར་སྲིད་པ་ཅིག་རེད་བ། ང་རང་ཚོ་དཔེར་ན་སངས་རྒྱས་ཟེར་མཁན་དེ་ཕྱག་འཚལ་དུས་ཙ་ནས་དེ་ནི་ཡེ་ཤེས་ཡོད་ན་བསམ་པ་འདྲ་བོ། ཡང་སྐབས་ཅིག་ཏུ་མེད་ན་བསམ་པ་འདྲ་བོ་བློ་ལ་དོགས་པ་སྐྱེ་སྲིད་ཀྱི་རེད་བ། འོ་ད་དེ་འདྲ་ཡིན་ན་ད་འདི་ལ་ཡང་འཇིག་རྟེན་མགོན་པོའི་ད་དགོངས་པའི་ནང་ནས་དོགས་པ་དེ་སེལ་ཡག་ཐབས་ལ་འདི་གསུང་གི་ཡོད་རེད། འདིར་ཞལ་སྔ་ནས། ཡོད་མེད་གཉིས་ཀ་མ་ཡིན་ཏེ། ཟབ་མོའི་འཁོར་ལོར་ཞུགས་པ་ཡིན་གསུངས་སོ། ད་འཇིག་རྟེན་མགོན་པོའི་དགོངས་པ་ལ་དེ་ནི་དེ་ལ་ཡང་ང་ཚོ་ཡེ་ཤེས་ཡོད་ཟེར་བྱས་ནས་ཁ་ཚོན་བཅད་ཡོད་མ་རེད། ཡོད་མ་རེད་ཟེར་བྱས་ནས་ཁ་ཚོན་བཅད་ཡོད་མ་རེད། དེ་ལྟ་བུ་ཡིན་ན་གནས་ལུགས་ཟབ་མོའི་འཁོར་ལོ་ལ་ཞུགས་པ་རེད་བ། ཟབ་མོའི་འཁོར་ལོར་ཞུགས་པ་ཡིན་གསུངས། དེ་ལ་སངས་རྒྱས་བཅོམ་ལྡན་འདས་ནི་སྤངས་རྟོགས་མཐར་ཕྱིན་པའི་ངོ་བོར་སངས་རྒྱས་པའི་མཁྱེན་པའི་ཡེ་ཤེས། སྟོབས་བཅུ་བརྙེས་པ་དེ་གཉིས་སུ་འདུས་ལ་ཟེར། ད་སངས་རྒྱས་མཐར་ཐུག་སངས་རྒྱས་ཀྱི་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པའི་སྐབས་ལ་དེ་ནས་སྟོབས་བཅུ་མི་འཇིགས་རྣམ་བཞི། དེ་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཡོད་དུས་ད་འདི་སྟོབས་བཅུ་བརྙེས་པ་རེད་བ། ཨེ་ནི་སྟོབས་བཅུ་བརྙེས་པ་ཡིན་དུས་ཇི་ལྟ་བ་མཁྱེན་པ་ནི་ཐུགས་མཚན་ཉིད་སྤྲོས་པ་དང་བྲལ་བ། བྱང་ཆུབ་ཟག་པ་ཟད་པའི་ངོ་བོ། དེ་ཉིད་ཀྱང་ཡིན་མོད་ཀྱི་ཟེར། ད་འདི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་འདི་དེ་ནི་དེ་ཁོ་ན་ཉིད་ཀྱི་དེ་ཉིད་ཀྱི་ངོ་བོ་རེད། ཡིན་ན་ཡང་འདིར་ཤེས་བྱའི་དཀྱིལ་འཁོར་འཁོར་འདས་ཀྱི་ཆོས་ཐམས་ཅད་སྐྱེ་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་པ་ཉིད་དུ་རྟོགས་པ་ལ་གསུངས། དེ་ཡང་ཇི་ལྟ་བུ་ཡིན་ན། ཆད་པ་རྣམ་པ་ལྔ་དང་བྲལ་བ་ཞིག་ཡིན་ཏེ། ད་དང་པོ་ཆད་པ་རྣམ་པ་ལྔ་དང་བྲལ་བ་ཞིག་ཡིན་ཏེ། སྟོང་ཉིད་ཞི་བ་ཆེན་པོ་དབུ་མ་ཐལ་འགྱུར་བའི་རྒྱ་ཆད་དང་ཟེར། ད་སྟོང་ཉིད་ཞི་བ་ཆེན་པོ་ཟེར་མཁན་ཅིག་རྒྱ་ཡི་རྒྱ་ཁྱོན་གྱི་མཐའ་ཡོད་མ་རེད་ཟེར་ཅིག་གི་འདི་རྒྱ་ཆད་དང་རྒྱ་ནས་ཆད་པའི་ཆད་པ་དང་། ཉན་ཐོས་པའི་བཅོམ་ཆད། ད་ཉན་ཐོས་པའི་ད་དཔེར་ན་ག་རེ་ཟེར་བ་རེད། ཉོན་མོངས་པ་ལ་སོགས་པ་བཅོམ་བྱས་རྗེས་ལ་དེ་ནི་མེ་ཟད། མེ་ཟད་པའི་ད་ལྟ་ཤིང་ནང་བཞིན་ད་དེ་འདྲས་ཅིག་གསུང་གི་ཡོད་རེད་བ། ད་ཅིག་གི་དེ་དཔེར་ན་དེ་ལྟ་བུའི་བཅོམ་ཆད་དང་། མུ་སྟེགས་ཆད་ལྟ་བའི་ཤི་ཆད། ད་མུ་སྟེགས་ཆད་ལྟ་བ་རྣམས་ཀྱིས་ད་ཤི་ཚར་ནས་ད་ཡོད་མ་རེད་ཟེར་དེ་འདྲས་ཀྱི་ཤི་ཆད་དང་། སྐྱེ་བོ་བློས་བྱས་ཀྱི་སྟོང་པ་ཕྱེད་ཆད་དང་ཟེར། ད་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་ཅིག་བློས་བྱས་ཀྱི་སྟོང་པ་ཕྱེད་ཕྱེད་འདྲ་བོ་ཅིག་ད་ཅིག་མེད་པ་འདྲ་བསམ་ཡག་འདྲ་བོ་ཅིག་ཕྱེད་ཆད་དང་། དེ་ནས་རྫོགས་ཆེན་པའི་གདོད་ནས་ཡེ་ཆད་ནང་པ་ལྟ་བུ་མ་ཡིན་ཏེ་ཟེར། ད་ད་ག་ནང་བཞིན་རྫོགས་པ་ཆེན་པོའི་གསུང་ཡག་ད་གདོད་ནས་ཡེ་ནས་ཆད་པ་ནང་པ་ལྟ་བུ་ཡང་མ་ཡིན་ཏེ་ཟེར། ཡེ་ནས་ཆད་པ་རེད་ཟེར་དེ་མ་རེད་གསུངས་པ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པས་ན་ཇི་ལྟར་མཁྱེན་པ་ཞེས་བྱ། བྱས་ཙང་ད་སངས་རྒྱས་ཀྱིས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་དུས་དེ་ནི་ཇི་ལྟར་མཁྱེན་པའི་ཡེ་ཤེས་ཟེར་ནས་གསུང་གི་ཡོད་རེད་ཟེར། ད་དེ་ཡིན་དུས་ད་འདིའི་ནང་ལ་ཆོས་ཐམས་ཅད་སྐྱེ་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། ད་དངོས་གནས་ཀྱི་དེའི་གནས་ལུགས་དེ་གཟིགས་བསྡད་པ་དེ་ལ་དེ་ནི་ཇི་ལྟར་མཁྱེན་པ་ཟེར་ནས་བཤད་པ་རེད། ཇི་སྙེད་པ་མཁྱེན་པ་ནི། སྟོང་པ་ཉིད་རྒྱུ་འབྲས་སུ་འབྱུང་བས་ཟེར། ད་སྟོང་ཉིད་དེ་ཡང་ད་ཁ་སང་གོང་དུ་ང་ཚོ་ལྟ་སྒོམ་སྤྱོད་པའི་སྐབས་ལས་བྱུང་ཚར་རེད་བ། ད་སྤྱིར་གྱི་ད་སྟོང་ཉིད་དང་རྒྱུ་འབྲས་གཉིས་དེ་དབྱེར་མེད་པ་ཅིག་ཡིན་པ། སྟོང་རྟེན་འབྱུང་དབྱེར་མེད་དུ་འཆར་དགོས་པ་ཡོད་ཡིན་དུས། སྟོང་ཉིད་རྒྱུ་འབྲས་སུ་འབྱུང་བའི་ཆོས་ཐམས་ཅད་ཀྱི་གཞི་ལམ་འབྲས་བུ་ཐམས་ཅད་ཀྱི་རྟེན་འབྲེལ་མཁྱེན་པ་ལ་བྱ་སྟེ། ད་གཞི་ཡི་རྟེན་འབྲེལ་ལམ་གྱི་རྟེན་འབྲེལ་འབྲས་བུའི་རྟེན་འབྲེལ་ཐམས་ཅད་མཁྱེན་པ་དེ་ལ་བཤད་དགོས་ཀྱི་རེད། ཡེ་ཤེས་དེ་ལྟ་བུ་སངས་རྒྱས་ལ་ཇི་ལྟར་བཞུགས་པའི་ཚུལ་ཡང་། མཐའ་ཐམས་ཅད་དང་བྲལ་བའི་ཚུལ་གྱིས་བཞུགས་ཏེ། འོ་ད་དེའི་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་དེ་སངས་རྒྱས་ཀྱི་ཐུགས་ལ་ག་འདྲས་བྱས་ནས་བཞུགས་ཡོད་རེད་ཟེར་ན། ད་དེ་འཇིག་རྟེན་མགོན་པོ་དེ་ཟབ་མོའི་འཁོར་ལོར་ཞེས་གསུངས་དུས་ཙ་ནས་ཟབ་མོའི་འཁོར་ལོའི་ཚུལ་གྱིས་བཞུགས་པ་རེད་གསུང་ཡ་དེ། ད་གོ་བ་འདྲ་བོ་ཕར་ལེན་པ་ཡིན་ན་ག་པར་ལེན་དགོས་རེད་ཟེར་ན། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཚུལ་དུ་བཞུགས་ཡོད་རེད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་བཞུགས་ཡོད་དུས་ཙ་ནས་དེ་ནི་སྤྲོས་བྲལ་ཡིན་པ་གཅིག་ལ་ད་ང་ཚོ་ཡོད་དང་མེད་ཟེར་བྱས་ནས་དེ་ལ་ཡང་འཛིན་པ་གཅིག་གིས་ད་བློས་བཏགས་པ་ཡིན་ན་དེ་ལ་དོན་གང་ཡོད་མ་རེད་བ། དེ་ཡིན་དུས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཚུལ་དུ་བཞུགས་ཏེ། འཇིག་རྟེན་མགོན་པོ་མཐར་ཐུག་མཁྱེན་པའི་ཡེ་ཤེས་དེ་ཡོད་མེད་སྤྲོས་པའི་མཐའ་ལས་འདས་སོ། ད་མཐའ་ལས་འདས་ཞེས་པ་དང་། མཚན་བརྗོད་ལས་ཟེར་བ་འཇམ་དཔལ་མཚན་བརྗོད་ལས། གཉིས་མེད་ཡེ་ཤེས་ཚུལ་འཆང་བ། རྣམ་པར་ཤེས་པའི་ཆོས་ཉིད་འདས་ཟེར་བ་དང་། གཉིས་སུ་མེད་པའི་ཡེ་ཤེས་དེ་ལྟ་བུ་ཅིག་ད་མངོན་དུ་གྱུར་ཐུབ་པའི་ཚེ་ན་དེ་ནི་ང་རང་ཚོ་ཅིག་རྣམ་པར་ཤེས་པའི་ ཨ་ནི་ཆོས་ཉིད་ལས་འདས་པ་རེད་ཟེར། རྣམ་པར་ཤེས་པ་ལས་འདས་པ་རེད་ཟེར། ད་དེ་ཡིན་དུས་ད་དངོས་གནས་ཅིག་ང་རང་ཚོ་རྣམ་ཤེས་འདྲ་པོ་ཅིག་ཡིན་པ་ཡིན་ན། ད་ཡོད་པ་དང་མེད་པ་ཟེར་མཁན་ཅིག་རྟོག་པ་ཡོད་དང་མེད་ཟེར་མཁན་ཅིག་དང་། རྣམ་པར་ཤེས་པའི་འཛིན་པ་ཡོད་དང་མེད་ཟེར་མཁན་ཅིག་དབྱེ་བ་ཕྱེ་ཡོད་རེད་བ། དེ་ཡིན་དུས་ད་དེ་ལྟ་བུའི་ཆོས་ལས་འདས་པ་ཡིན་དུས་དེ་ལ་ཡང་དེ་ནི་ཡོད་མེད་ཀྱི་ད་དེ་འདྲའི་གི་དཔྱད་པ་བྱས་ཡོད་མ་རེད་གསུང་གི། དཔྱད་པ་འཇུག་ཐུབ་ཀྱི་མ་རེད་གསུང་གི་ཡོད་པ་འདྲ། ཞེས་པས། ཡོད་མེད་གཉིས་སུ་འདོད་པ་ནི་བློ་ཡིན་ལ་ཟེར། ད་འདི་རེད། བྱས་ཙང་ང་རང་ཚོ་ཡོད་ཟེར་ནའི་འདྲ་མེད་ཟེར་ནའི་འདྲ། ང་ཚོ་བློའི་རྣམ་རྟོག་གི་ད་བྱེ་བྲག་ཅིག་རེད་བ། ཡིན་པས། སངས་རྒྱས་ཀྱི་ཡེ་ཤེས་ནི་བློ་ཡི་ཡུལ་ལས་འདས་པ་ཡིན། མཐར་ཐུག་མཁྱེན་པའི་ཡེ་ཤེས་བློ་ལས་འདས་པ་ཟེར། ད་སྤྱིར་བཏང་གི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ད་བློ་ཡུལ་ལས་འདས་པ་ཅིག་ཡིན་དུས། མཐར་ཐུག་མཁྱེན་པའི་ཡེ་ཤེས་དེ་བློ་ལས་འདས་པ་ལྟ་སྨོས་ཀྱང་ཅི་དགོས། གནས་སྐབས་ལམ་གྱི་དོན་དམ་ཡང་བློ་ལས་འདས་པར་གསུངས་ཏེ་ཟེར་བ། ད་འདི་ད་གནས་སྐབས་ལམ་གྱི་དོན་དམ་དཔེར་ན། ལམ་གྱི་གནས་སྐབས་ལ་ཡང་སྟོང་ཉིད་ཀྱི་ཐོག་ལ་ཡང་དེ་ནི་དཔེར་ན་སྟོང་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་ལྟ་བུ་ཅིག་ལ་གནས་པའི་ཚེ་ན། དེ་ལ་ཡང་དེ་ནི་སྤྲོས་པའི་མཐའ་ཅིག་བཤད་ཡ་ཡོད་མ་རེད་བ། དེའི་ནང་བཞིན་ཡིན་རེད་གསུངས་པ་རེད། བྱས་ཙང་དོན་དམ་བློ་ལས་འདས་གསུངས་ཏེ། སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཅེས་གསུངས། དེས་ན་ཡོད་པར་འདོད་པ་ནི་རྟག་པའི་མཐར་ལྷུང་ལ། མེད་པར་འདོད་པ་ནི་ཆད་པའི་མཐར་ལྷུང་བས། སངས་རྒྱས་ཀྱི་ཡེ་ཤེས་ནི་མཐའ་དེ་ལྟ་བུ་དང་བྲལ་ཏེ། སློབ་དཔོན་འཕགས་པས། ཡོད་ཅེས་བྱ་བ་རྟག་པར་ལྟ། མེད་ཅེས་བྱ་བ་ཆད་པར་ལྟ། དེ་ཕྱིར་ཡོད་དང་མེད་གཉིས་ལ། མཁས་པས་གནས་པར་མི་བྱའོ། ཞེས་གསུངས་པས། སངས་རྒྱས་ཀྱི་ས་ན་དབྱིངས་དང་ཡེ་ཤེས་གཉིས་སུ་མེད་ཟེར། ད་ཡུལ་ཆོས་ཀྱི་དབྱིངས་དང་དེ་རྟོགས་མཁན་གྱི་ཡུལ་ཅན་ཡེ་ཤེས་དེ་གཉིས་མེད་དུ་ཆགས་པ་རེད། དབྱིངས་དང་ཡེ་ཤེས་གཉིས་སུ་མེད། ཡུལ་དང་ཡུལ་ཅན་གཉིས་སུ་མེད། ད་དེའི་ཚེ་ན་ཡུལ་དང་ཡུལ་ཅན་ཡང་གཉིས་སུ་མེད་པ་རེད། འཁོར་འདས་ཡང་གཉིས་སུ་མེད། སངས་རྒྱས་ཆོས་ཐམས་ཅད་ཀྱི་ངོ་བོར་བྱང་ཆུབ་པས། ད་སངས་རྒྱས་དེ་ཆོས་ཐམས་ཅད་ཀྱི་ངོ་བོ། ཆོས་ཉིད་མཉམ་པ་ཉིད་ལ་བྱང་ཆུབ་པ་རེད་བ། བྱང་ཆུབ་པས་ཨེ་ནི་གཉིས་སུ་འདུས་པའི་ཆོས་གང་ཡང་མེད་པ་རེད། འོ་ན་ཡོད་པ་མ་ཡིན་པ་དབུ་མའི་ཚུལ་དུ་ཞུགས་པ་མ་ཡིན་ནམ་ཞེ་ན། དེ་ལྟ་བུའི་ཕུང་པོ་གསུམ་པ་ཡང་མ་ཡིན་ཏེ་ཟེར། ད་རེད་ད། ཡོད་དང་མེད་པ་གཉིས་ཀ་མ་ཡིན་པ་ཅིག་ད་དེའི་དཀྱིལ་དེ་དབུས་དེ་ན་ཡང་ཕུང་པོ་གསུམ་པ་ལྟ་བུ་ཅིག་ཕུང་གསུམ་པ་ཅིག་ཡོད་རེད་པས་ཟེར་ན་དེ་ཡང་མ་རེད་གསུངས་པ་རེད། ཏིང་འཛིན་རྒྱལ་པོ་ལས། མདོ་ཏིང་འཛིན་རྒྱལ་པོ་ལས། ཡོད་དང་མེད་ཅེས་བྱ་བ་མཐའ་ཡིན་ཏེ། དེ་བཞིན་གཙང་དང་མི་གཙང་དེ་ཡང་མཐའ། དེ་ཕྱིར་མཐའ་འདི་དག་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པར་མི་བྱའོ་གསུངས་དུས་ཙ་ནས་ད། ད་དཔེར་ན། ད་ཅི་སྤྲོས་བྲལ་ཡིན་གསུངས་དུས་ཙ་ནས་དཔེར་ན་གཉིས་ཀ་དང་གཉིས་མིན་གྱི་མཐའ་ཐམས་ཅད་ནས་བྲལ་ཚར་རེད་བ། དེ་ཡིན་དུས་ཙ་ནས་དེ་དབུས་ལ་གནས་པ་ཟེར་མཁན་དེ་ཡོང་གི་མ་རེད་གསུངས་པ་རེད། གནས་པར་མི་བྱའོ་ཞེས་གསུངས། གཉིས་པ་ཡོད་མེད་ནི་གཅིག་ལ་གཅིག་ལྟོས་ནས་གཉིས་སུ་བཞག་པ་ཡིན་ཏེ། ད་ཡོད་དང་མེད་ཟེར་མཁན་འདི་དེ་ནི་གཅིག་ལ་ལྟོས་ནས་ལྟོས་གཞི་ལྟོས་ཆོས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། གཉིས་སུ་བཞག་པ་ཡིན་ཏེ། ལང་གཤེགས་ལས། ཡོད་པའི་ཟླ་གྲངས་མེད་པ་ཡིན། མེད་པའི་ཟླ་གྲངས་ཡོད་པ་ཡིན། ཅེས་གསུངས་པས་ད། རེད། ད་ཡོད་པའི་ཟླ་གྲངས་དུས་ཙ་ནས་དེ་ནི་མེད་ཟེར་མཁན་ཅིག་དང་། མེད་པའི་ཟླ་གྲངས་དུས་ཡོད་ཟེར་མཁན་ཅིག་ད་ཁོ་གཉིས་ལྟོས་བཏགས་རེད་བ། ཅེས་རེད་བ། ལྟོས་ནས་བཏགས་པའི་རྟེན་འབྲེལ་རེད་གསུངས་པ་རེད། ཞེས་གསུངས་པས། ཡེ་ཤེས་ནི་མཁྱེན་པའི་ཡེ་ཤེས་སྐད་ཅིག་གིས་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅིང་ཅེས་པ་དང་། ད་ཡེ་ཤེས་ཟེར་མཁན་དེ་ནི་མཁྱེན་པའི་ཡེ་ཤེས། ད་དུས་སྐད་ཅིག་མ་གཅིག་ལ་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཀུན་ལ་ཁྱབ་པ་ལྟ་བུ་དེ་འདྲ་ཞིག་རེད་བ་གསུངས་པ་འདྲ། རྗེ་བཙུན་བྱམས་པས་སྤྲིན་མཐོངས་མཁའ་ལ་ཉི་བཞིན། འདིར་གྱུར་ཕྱོགས་གཅིག་བློ་གྲོས་ཅན། བློ་མིག་དག་པའི་འཕགས་པ་རྣམས་ཀྱིས་ཀྱང་ཐམས་ཅད་མཐོང་མ་ལགས། བཅོམ་ལྡན་འདས་གྱུར་ཆོས་སྐུ་གང་དག་བློ་གྲོས་མཐའ་ཡས་པ། ཤེས་བྱ་མཐའ་མེད་མཁའ་དབྱིངས་ཁྱབ་པ། དེ་དག་གིས་ཀུན་མཐོང་ཞེས་གསུངས་པས། འདི་སྐྱེས་བུ་འདོམ་གྱིས་ནམ་མཁའི་མཐའ་གཞལ་བར་འདོད་པ་དང་མཚུངས་པས་བློས་དཔག་པར་མི་ནུས། ད་སྤྱིར་བཏང་གི་སངས་རྒྱས་ཀྱི་ཅིག་རྣམ་མཁྱེན་གྱི་ཡེ་ཤེས་དེ་ཚོ་ཡོད་དང་མེད་ལ་སོགས་པ་དེ་ཚོ་དེ་ད་ང་རང་ཚོ་བསམ་གྱིས་མི་ཁྱབ་པའི་གནས་གཅིག་ལ་ཡ་དེ་ནི་ཨ་ནི་ང་རང་ཚོ་ཅིག་བློའི་དཔག་ཚོད་འདྲ་པོ་ཅིག་གིས་ད་རེད་བ། ཡོད་རེད་ཟེར་ཅིག་བཤད། མེད་པ་རེད་ཟེར་བཤད། དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་དེ་ནི་ནང་པ་འདི་ང་རང་ཚོ་གང་ཟག་གི་འདོམ་པས་ནམ་མཁའི་རྒྱ་ཁྱོན་འཇལ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་རེད་གསུང་གི་ཡོད་ཡིན་པ་འདྲ། འདོམ་གྱིས་ནམ་མཁའི་མཐའ་གཞལ་བར་འདོད་པ་དང་མཚུངས་པས་བློས་དཔག་པར་མི་ནུས་ཟེར། ང་ཚོས་བློས་དཔག་ཐུབ་ཀྱི་མ་རེད། སྤྱིར་ཐོབ་པ་མཐར་ཐུག་མཁྱེན་པའི་ཡེ་ཤེས་ནས་བཟུང་སྟེ། སྤྱིར་ད་ཐོབ་པ་མཐར་ཐུག་མཁྱེན་པའི་ཡེ་ཤེས་ནས་བཟུང་སྟེ། སྨྲ་བ་སེམས་ཅན་དམྱལ་བ་ཡན་ཆད་དུ། གཞི་ལམ་འབྲས་བུ་གསུམ་གྱི་ཐམས་ཅད་དངོས་སུ་ཡོད་པ་ཡིན་ཅེས་པའི་གྲུབ་མཐའ་ཞིག་བཟུང་སྟེ། བློ་དེ་ཉིད་ཀྱི་དབང་དུ་བཏང་ན་ཟེར། ད་དཔེར་ན་ཡང་ན་གཞི་ཡི་ལམ་འབྲས་བུ་ཐམས་ཅད་ད་ཡོད་ཟེར་ཡ་གཅིག་གི་དེ་འདྲའི་གི་གྲུབ་མཐའ་ཅིག་བཟུང་ནས་བཏང་། བློ་བཏང་ན་ཟེར་གི་རེད། ཅེས་པའི་གྲུབ་མཐའ་ཞིག་བཟུང་སྟེ། བློ་དེ་ཉིད་ཀྱི་དབང་དུ་བཏང་ན་ལྟ་བ་དེས་བསྐྱེད་པའི་ལས་ཀྱིས་ བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་གསུངས་ལ། ཐམས་ཅད་མེད་པའི་གྲུབ་མཐའ་ཞིག་བཟུང་ནས་བློ་དེ་ཉིད་ཀྱི་དབང་དུ་བཏང་ན། ལྟ་བ་དེ་སྐྱེ་བའི་ལས་ཀྱིས་ངན་སོང་གསུམ་དུ་འགྲོ་བར་གསུངས། དེ་གཉིས་སུ་མེད་པའི་ཚུལ་གོ་བ་ལ་བརྟེན་ནས་ཆོས་ཉམས་སུ་བླངས་ན་འབྲས་བུ་ཐར་པ་ཐོབ་པར་གསུངས་ཏེ། ད་སྤྱིར་བཏང་ང་རང་ཚོ་འཇིག་རྟེན་ཐ་མལ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་འཇིག་རྟེན་ཐ་མལ་པའི་ཅིག་ང་རང་ཚོ་སེམས་ཀྱི་འཛིན་སྟངས་འདྲ་བོ་སྣ་ཚོགས་ཡོད་རེད་བ། དེ་ཡིན་དུས་ད་ཅིག་ཐོག་མར་ཅིག་ཐམས་ཅད་ཡོད་པར་བལྟ་ནས་ལྟ་གི་ཡིན་ན། དེ་ཡིན་དུས་རྩ་ནས་ད་དངོས་གནས་ལས་རྒྱུ་འབྲས་ཡང་ཡོད་རེད། དགེ་བ་དང་སྡིག་པ་ཡང་ཡོད་རེད། ད་དེ་འདྲས་ལ་བརྟེན་ནས་ཅིག་འཛེམ་དགོས་ཀྱི་རེད། སྲུང་དགོས་ཀྱི་རེད་བསམ་པའི་དེ་འདྲས་ཀྱི་ལྟ་བ་ཅིག་ཡོད་པ་ལ་བརྟེན་ནས། དེ་འདྲས་ལ་བརྟེན་ནས་བདེ་འགྲོ་མཐོ་རིས་ཀྱི་དེ་ནས་པའི་ཐར་པ་ཐོབ་ཡ་དེ་འདྲས། བདེ་འགྲོ་མཐོ་རིས་ཀྱི་ད་འཇིག་རྟེན་དེ་འདྲས་ཐོབ་ཀྱི་རེད་གསུངས་པ་རེད། ཨེ་ནི་ད་ཐམས་ཅད་མེད་པ་རེད་ཟེར་ནས། ད་ཅིག་སྐྱེ་བ་ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། གང་ཡང་ཡོད་མ་རེད་བསམ་པའི་དེ་འདྲའི་གི་ལྟ་བ་ཅིག་བཟུང་ན། ཨེ་ནི་ད་ངན་སོང་ད་ཅིག་རྒྱུ་སྡིག་པ་མི་དགེ་བ་ལས་དེ་ནི་བག་མེད་དུ་སྤྱད་ཡ་ལ་སོགས་པ་དེ་འདྲས་བྱས་ཡོང་དུས། ཨེ་ནི་དེ་འདྲས་བྱས་པ་ལ་བརྟེན་ནས་འབྲས་བུ་ངན་སོང་དུ་འགྲོ་ཡ་དེ་འདྲས་ཡོང་གི་རེད། དེ་ཡིན་དུས་ཙང་ནས་ད་དཔེར་ན། སྤྱིར་བཏང་གི་ཅིག་བསོད་ནམས་མ་ཡིན་དང་པོ་བཟློག་གསུངས་པ་ནང་བཞིན་གྱི་ད་ཐོག་མར་དེ་བཟློག་དགོས་ཀྱི་ཡོད་རེད་བ། ཅིག་དཔེར་ན། གང་ཡང་ཡོད་མ་རེད་བསམ་པའི་ལྟ་བ་དེ་འདྲ་ཅིག་འཛིན་བསྡད་པ་ཡིན་ན་དེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་ཡིན་པ་འདྲ། ཨེ་ནི་དེ་གཉིས་ཀ་མེད་པའི་ཚུལ་གོ་བས་ཟེར། ད་དཔེར་ན་ཡོད་མེད་གཉིས་ཀ་གོ་བའི་ཚུལ་དེ་ཨེ་ནི་ཆོས་ཉམས་སུ་བླངས་ན་འབྲས་བུ་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས། ད་གཉིས་འཛིན་གྱི་བློ་དང་བྲལ་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། སློབ་དཔོན་འཕགས་པའི་དབུ་མ་རིན་ཆེན་ཕྲེང་བ་ལས། ཡོད་པ་པོ་ནི་བདེ་འགྲོར་འགྲོ། མེད་པ་པོ་ནི་ངན་འགྲོར་འགྲོ། གང་དག་དེ་བཞིན་ཉིད་ཤེས་ན། གཉིས་ལ་མི་བརྟེན་ཐར་པ་ཐོབ་ཟེར། ད་མཐའ་གཉིས་ལ་མི་བརྟེན་པ་ཅིག་བྱས་པ་ཡིན་ན་དེ་ནི་ཐར་པ་ཐོབ་ཀྱི་རེད་ཟེར། ཅེས་པས། ལར་གཉིས་སུ་མེད་པའི་ཡེ་ཤེས་ཟབ་མོའི་འཁོར་ལོ་ཡིན། ཡེ་ཤེས་ནི་གཉིས་སུ་མེད་པའི་ཡེ་ཤེས་ཟབ་པ་དེ་བློ་ལས་འདས་པ། འཁོར་ལོ་དེ་ཟད་མི་ཤེས་པ་འཁོར་བ་མ་སྟོངས་བར་དུ་འབྱུང་བ་ཡིན་ཟེར། ད་ད་ཅི། འཇིག་རྟེན་མགོན་པོ་ཡེ་ཤེས་དེ་ཟབ་མོའི་འཁོར་ལོ་ཡིན་གསུང་ཡ་དེ་ད་མ་ཚིག་བཀྲལ་ནས་འགྲེལ་པ་སྐྱོན་ཡོང་པའི་སྐབས་ལ། ཡེ་ཤེས་ནི་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས། ད་ཡེ་ཤེས་ཁོ་རང་ག་བ་ལ་ངོས་འཛིན་གྱི་རེད་ཟེར་ན། གཉིས་སུ་མེད་པའི་ཡེ་ཤེས་དེ་ཡིན། གཉིས་མེད་ཀྱི་ཡེ་ཤེས་རེད། ད་ཡེ་ཤེས་འདི་ཟབ་པ་འདི་ཟབ་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟ་བུའི་ཡེ་ཤེས་འདི་ང་རང་ཚོ་བློ་ཡི་ཡུལ་ལས་འདས་པ་ཅིག་ཡིན་དུས་ཙང་ནས་དེ་ནི་ཟབ་པ་ཆགས་པ་རེད། འཁོར་ལོ་འདི་ཟད་མི་ཤེས་པ། ད་འཁོར་ལོ་གསུང་ཡ་འདི་ག་རེ་ཟེར་ན། ཟད་མི་ཤེས་པ། འཁོར་བ་མ་སྟོངས་བར་དུ། ད་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་ཡེ་ཤེས་ཡང་རྫོགས་ཡ་མེད་པ་ཡིན་པ་རེད། དེ་ཡིན་དུས་འཁོར་བ་མ་སྟོངས་བར་དུ་འབྱུང་བ་དེ་ཡིན། གཉིས་སུ་མེད་པའི་དོན་དེ་ལྟ་བུ་རེ་ཞིག་མངོན་དུ་མ་གྱུར་ཡང་ཟེར། ད་ང་རང་ཚོ་གཉིས་སུ་མེད་པའི་དོན་དེ་ལྟ་བུ་རེ་ཞིག་མངོན་དུ་རང་གི་ད་ག་རེ་ཟེར་བ་རེད། མངོན་དུ་གྱུར་མ་ཐུབ་པ་ཡིན་ན་ཡང་། ཐོས་ནས་ཐེ་ཚོམ་ཟོས་པ་ཙམ་ལ་བརྟེན་ནས་ཀྱང་འཁོར་བ་ནུས་མེད་དུ་གཏོང་བར་གསུངས་ཏེ་ཟེར། ད་དངོས་གནས་མཐར་ཐུག་སངས་རྒྱས་ཀྱི་ཡེ་ཤེས་ཟེར་མཁན་ད་གཉིས་སུ་མེད་པའི་ཡེ་ཤེས། ཨེ་ནི་ཟབ་མོ་འཁོར་ལོ་ཅིག་ཡིན་པ་འདྲ་བསམ་པ་དེ་འདྲས་ཅིག་དངོས་སུ་ད་ང་ཚོ་ད་ལྟ་རེ་ཞིག་མངོན་སུམ་དུ་གྱུར་ཐུབ་ཀྱི་མ་རེད། ཡིན་ན་ཡང་ད་དེ་འདྲས་ཅིག་ཡིན་ནམ་མིན་ནམ་བསམ་པའི་ད་ཅིག་ཐེ་ཚོམ་ཙམ་ཞིག་ཟོས་པ། ད་དེ་ལ་ཡང་དཔེར་ན་ཕལ་ཆེར་དོན་འགྱུར་གྱི་ཐེ་ཚོམ་འདྲ་པོ་ཅིག་བྱས་ནས་རེད་བ། ད་དངོས་གནས་སངས་རྒྱས་ཀྱི་ཡེ་ཤེས་དེ་གཉིས་སུ་མེད་པའི་ཡེ་ཤེས་ཡིན་ས་རེད་བསམ་པ་དེ་འདྲས་ཅིག་གིས་ད་བསམ་བློ་འདྲ་པོ་འཁོར་ཐུབ་པ་ཡིན་ན་ཡང་། དེ་ནི་འཁོར་བ་དེ་ནུས་མེད་དུ་གཏོང་བར་གསུངས་ཏེ། དབུ་མ་བཞི་བརྒྱ་པ་ལས། གང་ཞིག་ཆོས་འདི་ཐོས་པ་དང་། ཐོས་ནས་ཐེ་ཚོམ་ཟོས་པ་དེ། ཐེ་ཚོམ་ཟོས་པ་ཙམ་གྱིས་ནི། སྲིད་པ་ཧྲུལ་པོར་གཏོང་བར་བྱེད། ཅེས་གསུངས་པ་ཡིན་གསུངས་སོ། ད་འོ་ད་གང་ཞིག་གིས་ད་དེ་འདྲས་ཀྱི་གནས་ལུགས་ཟབ་མོའི་དོན་དེ་ཐོས་པ་དང་། དེ་ནི་ཐོས་ནས་ཐེ་ཚོམ་ཟོས་པ་དེ། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་དེ་ནི་སྲིད་པ་དེ་ཧྲུལ་པོར་གཏོང་ཐུབ་ཀྱི་རེད་གསུངས་དུས་རྩ་ནས། ད་དཔེར་ན་ང་རང་ཚོ་གཉིས་སུ་འཛིན་པ་ད་དེ་འདྲས་ཀྱི་ཅིག་ཡོད་མེད་ཀྱི་མཐའ་ལ་ཞེན་བསྡད་པ་ཅིག་ཡིན་ན། འོ་ཡོད་མེད་གཉིས་ཀྱི་མཐའ་ལ་ཞེན་ཡ་མེད་པ་འདྲ་བསམ་བསྡད་པ་ཅིག་ཡིན་ན། དེ་ལྟ་བུའི་ཨ་ནི་ཡོད་མེད་ཀྱི་མཐའ་ལ་ཞེན་པའི་དེ་ནི་ཅིག་རྟག་ཆད་ཀྱི་ལྟ་བའི་འཛིན་སྟངས་དེ། དེ་ནི་ཅིག་ཕར་ག་རེ་ཡིན་ནའི་གཉེན་པོ་འདྲ་པོ་ཅིག་ཕར་བཅོམ་ཐུབ་ཡ་འདྲ་པོ་ཅིག་རེད་བ། ད་ཧྲུལ་པོ་འདྲ་པོ་ཅིག་ཧྲུལ་པོ་ཟེར་ན་ད་དཔེར་ན་རྩ་བྲལ་འདྲ་པོ་ཅིག་ཟེར་གྱི་ཡོད་རེད་བ། ད་ལས་སླ་པོ་ལ་ཕར་ཅིག་མེད་པ་བཟོ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་རེད། དེ་གསུངས་པ་ཡིན་པ་འདྲ། ད་དེ་རིང་དེ་བཞག་ནས་དེ་ནི་དེ་ཡང་དེ་དགོངས་གཅིག་གི་ཁོག་འབུབས་ཅིག་ཡོད་རེད། དེའི་ལུང་དེ་མ་ཚད་ཅིག་ཞུས་བཞག་གི་ཡིན། དེ་ནི་ཡང་སང་ཉིན་དེའི་གཤམ་དེ་ནས་མར་ཞུ་ཆོག་གི་རེད།